ཨ་ཀཱ་ས་མ་ར་ཛ་ཤཱནྟ་ར་ས་མ་ཏེ་ཡ་ཐཱ་ག་ཏེ་ག་ཏེ་པཱ་ར་མི་ཏཱ་པཱ་ར་ས་མ་འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་སྟོབས་ཀྱིས། དགྲ་བགེགས་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཤིན་ཏུ་གུ་རུ་ཡི་སོགས། བགེགས་རིགས་སྟོང་ཕྲག་80་ཞི་བ་དང་མི་མཐུན་མཐུན་པ་གྲུ་བཞི་ཕུན་སུམ་ཚོགས་པའི་ནི་བཀྲ་ཤིས་བདེ་དང་ལྡན། སངས་རྒྱས་ཞིང་དུ་མི་ཚེ་དབུལ་བ་ཡི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ད་བསྐྱེད་རིམ་སྒོམ་ཚུལ་རེད། བསྐྱེད་རིམ་སྒོམ་ཚུལ་དེ་ལ་ཡང་ང་རྒྱལ་དང་གསལ་སྣང་གཉིས་སྒོམ་དགོས་རེད། ཐོག་མར་གསལ་སྣང་སྒོམ། དེ་ལ་བཞུགས་ཏེ་ང་རྒྱལ་རེ་རེ་རེ་བྱས། གསལ་སྣང་ཟེར་ཡ་དེ་ལྷ་གསལ་པོ་བསམ་བློ་གཏོང་། རང་འཁོར་ལོ་སྡོམ་པ་བྱས། ཨ་ནི་གཞལ་ཡས་ཁང་བྱས། དེའི་མཐའ་ལ་ཕར་བྱས་སྲུང་འཁོར་རྡོ་རྗེ་ར་བ་བྱས། དུར་ཁྲོད་དང་བཅས་པ་ཕར་ཞུ་དག་བཏང་ནས་ག་འདྲའི་འདུག་སེམས་ཀྱི་ཕར་བསམ་བློ་བཏང་ནས་ཁྲ་ལམ་ལམ་ཤར། དེ་ལྟ་བུའི་གཞལ་ཡས་ཧེ་རུ་ཀ་དེ་ང་ཡིན་བསམ་པའི་དེ་ནི་བས་དངོས་སངས་རྒྱས་དངོས་དེ་ང་ཡིན་བསམ་པའི་ང་རྒྱལ་རེ་རེ་བཟུང་། དེ་ཡང་བས་བེམ་པོ་འདུས་བྱས་མ་ཡིན་པ་སྣང་ལ་རང་བཞིན་གྲུབ་མ་གྲུབ་པ་ཡིན་བསམ་སྟོང་པའི་རྗེས་འདེད་བྱས། འོ་དེ་འདྲ་སེ་བྱས་ནས་གསལ་སྣང་དང་ང་རྒྱལ་སྤེལ་མ་བྱས་ནས་སྒོམ་དགོས་རེད། ཡང་མཚམས་མཚམས་གཙོ་བོའི་དབུ་གཙུག་ནས་མར་གསལ་བཏབ། རྒྱན་ཆ་དང་སྐུ་དང་བཅས་པ་ཚང་མ། ཡང་མཚམས་མཚམས་ཞབས་ནས་བཞུགས་གདན་ནས་ཡར་གསལ་བཏབ། དེ་འདྲའི་དང་ལུས་དཀྱིལ་གྱི་ལྷ་དེ་ཚོའི་ཆ་ལམ་ཙེ་གསལ་བཏབ། དེ་འདྲའི་ཡང་ནས་ཡང་དུ་བསྒོམས་ནས་ནི་གསལ་རུ་གསལ་རུ་འགྲོ་ནས་བསྐྱེད་རིམ་སྒོམ་སྟངས་དེ་རེད། ཡིན་ནའི་ད་ས་བཅད་རིལ་བུ་བྱས་ནས་རགས་པ་དྲན་པ་བྱེད་པའི་ཏིང་ངེ་འཛིན་དང་ཕྲ་བ་རྟོག་པའི་རྣལ་འབྱོར་ཟེར་ཡ་རིལ་བུ་ཕྲ་རགས་མང་པོ་སྒོམ་རྒྱུ་ཡོད་རེད། ད་ཨ་ལས་སྒོམ་སྒོམ་ཟེར་ཡ་དེ་སྒོམ་དགའ་པོ་ཡིན་ཙང་། ཞི་གནས་སྒོམ་ལུགས་རིལ་བུ་དེ་བཤད་ན་བསྐྱེད་རིམ་སྒོམ་སྟངས་དང་གཅིག་པ་རེད། ཞི་གནས་སྒོམ་གི་ཡིན་ན། ཨ་ལས་ངས་ཞི་གནས་བཤད་དགོས་ཡ། ཞི་གནས་སྒོམ་སྟངས་དེ་ཤེས་སོང་ན་ཨ་ནི་བསྐྱེད་རིམ་ག་བ་ག་བ་རྒྱག་གི་ཡིན་ནའི་ཧ་གོ་གི་རེད། ཞི་གནས་སྒོམ་ལུགས་དེ་ལ་སྤྱིར་བཏང་ལ། ཉེས་པ་ལྔ་སྤང་བའི་གཉེན་པོ་འདུ་བྱེད་བརྒྱད་ཀྱི་སྒོ་ནས་སྒོམ་པ་དེ་གཙོ་བོ་ད་སོ་སོའི་བི་གའི་སྟབས་བདེ་བ་འདྲ་པོ་ཅིག་ངེས་ཆེ་བ་ཁྱོན་ཆེ་བ་དེ་དེ་རེད། ཞི་གནས་སྒོམ་གི་ཡིན་ན་ཚུལ་ཁྲིམས་གཙང་མ་ཡག་པོ་བྱེད་དགོས་རེད་ཐོག་མ། དེ་ནི་ཞི་གནས་སྒོམ་ཡག་གི་མན་ངག་ལ་མཁས་པ་བྱས་ནས་དཔེ་ཆ་ལ་ཕར་བལྟས་ནས་མའི་དགེ་བའི་བཤེས་གཉེན་དང་ཁྲིད་དཔེ་ཆ་ལ་ལྟ་མཁས་པ་བྱེད་དགོས་རེད། དེ་ནི་གཞི་ནས་སྒོམ་རྒྱག་དགོས་རེད། ཚུལ་གནས་ཐོས་དང་བསམ་ལྡན་པས། བསྒོམ་པ་ལ་ནི་རབ་ཏུ་སྦྱོར། ཚུལ་ཁྲིམས་རྣམ་པར་དག་པ་ལ་གནས་པས་ཨ་ནི་དཔེ་ཆ་ལ་སློབ་གཉེར་བའི་གདམས་ངག་ལ་མཁས་པོ་བྱས་ནས་བསམ་བློ་གཏོང་ནས་བསམ་བྱུང་གི་ངེས་ཤེས་རྙེད་པ། ཚུལ་གནས་ཐོས་དང་བསམ། ཐོས་པ་ཡག་པོ་བྱས། ཐོས་པ་བྱས་པའི་དོན་དག་དེ་བསམ་བློ་གཏོང་ཤེས་པ་བྱས། ཚུལ་གནས་ཐོས་དང་བསམ་ལྡན་པས། བསྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ན་སྒོམ་རྒྱག་གི་ནི་ཡག་པོ་ཡོང་གི་ཡོད་རེད། མ་ཤེས་པ་ལ་སྒོམ་ཡག་ཡོད་མ་རེད། ནག་ཁུང་རེད། སྲིད་གཉིས་ལྡན་ཆོག་མི་ཤེས་དང་། འདོད་ཆེན་ཅན་ལ་མ་ཡིན་ནོ་གསུངས་པ་རེད། ད་གཞུང་ཆེན་པོ་གི་ལུང་དྲང་གི་ཡོད་རེད་ངས་འདི། ཞི་གནས་ཏིང་ངེ་འཛིན་སྒོམ་མཁན་དེ་སྒོམ་མཁན་དེ་སྲིད་པ་གཉིས་དང་ལྡན་པ། འདོད་ཆུང་ཆོག་ཤེས་ཡིན་པ་ཅིག་དགོས་གསུངས་པ་རེད། སྲིད་གཉིས་ལྡན་ཆོག་མི་ཤེས་དང་། འདོད་ཆེན་ཅན་ལ་མ་ཡིན་ནོ། སྲིད་པ་གཉིས་དང་ལྡན་པ་ཆོག་མི་ཤེས་པ་དང་འདོད་ཆེན་ཅན་མ་ཡིན་པ་ཟེར་རེད། བྱས་ཙང་སྲིད་པ་གཉིས་ཟེར་ཡ་དེ། འོ་ན། ལུས། འདུ་འཛི་ལས་སྲིད་པ། སེམས་རྣམ་རྟོག་ལས་སྲིད་པ། ལུས་ཀྱི་བའི་བྱེད་རྒྱུ་མང་པོ་ཡར་འགྲོ་ཡར་འགྲོ་བྱེད་མི་དགོས་མཁན། ལུས་ལ་འདུ་འཛི་མེད་པ། ལས་ཀ་མང་པོ་མེད་པ། ཁ་པར་ལ་འཛུལ་ཏེ་སྒོ་ཕྱི་ལོགས་ཐོན་མི་དགོས་མཁན་ཅིག་དགོས་པ་རེད། ཞི་གནས་སྒོམ་ནས་བཟུང་བ་ཅིག་ཟླ་བ་6་གི་རིང་ལ་སྒོ་ཕྱི་ལོགས་འགྲོ་རྒྱུ་ཡོད་མ་རེད། ཨ་ནི་ཟླ་བ་6་གི་གོང་ལ་ཞི་གནས་འགྲུབ་དགོས་རེད། སྔས་མ་བསྟན་པ་དར་ཏེ་ཡོད་དུས། དགེ་སློང་ཚོ་གིས་ཞི་གནས་སྒོམ། དགེ་སློང་གང་ག་དགོས་འདྲ། ཞི་གནས་ཐོབ། ལྷག་མཐོང་ཐོབ། འཕགས་ལམ་ཐོབ། དགྲ་བཅོམ་པ་ཐོབ། འབྲས་བུའི་དུས་སུ་དེ་འདྲ་རེད། ནི་རྗེས་མ་དེ་བ་དགྲ་བཅོམ་ཐོབ་པ་ཁག་པོ་རེད་དེ། འཕགས་ལམ་ཐོབ་དགོས། ད་དེ་ཡང་ཁག་པོ་རེད། ད་ད་རིང་སང་ཉིན་སྙིང་པོ་ལོན་པ་བྱས་ན་ཚུལ་ཁྲིམས་ཡག་པོ་སྲུང་ཐུབ་ན་དྲག་ཤོས་དེ་རེད། བྱས་ཙང་སངས་རྒྱས་ཀྱི་བསྟན་པའི་ལེའུ་དེ་མར་མར་མར་འགྲིག་འགྲོ་བའི་གོ་དུས་སོ་སོའི་སྐབས་བབ་ཀྱི་ཉམས་ལེན་དེ་དེ་འདྲ་ཡོད་རེད། སྒྲུབ་པའི་ལེའུ། འབྲས་བུའི་ལེའུ། ཐོས་བསམ་གྱི་ལེའུ། འོ་ཟེར་རེད་པ། ད་ད་རིང་སང་ཉིན་ཚུལ་ཁྲིམས་ཀྱི་ལེའུ་ནང་སླེབས་ཡོད་རེད། ཚུལ་ཁྲིམས་ལེའུ་ནང་ཚུལ་ཁྲིམས་ཡག་པོ་སྲུང་ཐུབ་ན། ཨ་ནི་སྔས་མ་དགྲ་བཅོམ་ཐོབ་ཚོད་ཚོད་ཅིག་པའི་ཕོ་སོ་རེད། སྔས་མ་སངས་རྒྱས་ཞལ་བཞུགས་དུས་རྒྱུ་ཚ་དེ་བ། དགེ་སློང་ཚོ་གིས་དེ་ནི་ཞི་གནས་སྒོམ་ས་དེ་དཔུང་བ་པ་ཚོ་སྒོམ་གི་རེད། ཁ་འདོན་པ་ཚོས་སྒོམ་གི་མ་རེད། གང་ག་དེ་སྒོམ་བྱས་བསྡད་ནི་འགྲིག་གི་མ་རེད། དགོན་པའི་ནང་ལ་ཚོགས་ཚོགས་མཁན་དང་ཡང་གཅིག་དགོས་ཀྱི་རེད་དང་། ཙང་སྤོང་བ་པ་གི་སྒོམ་ཡག་དེ་ལ་ཞི་གནས་སྒོམ། ཁང་པ་དེ་ལོགས་ལོགས་བཟོ་དགོས་རེད། ཁང་པ་ཆུང་ཆུང་བྱས་བཅད་བརྒྱབ། གང་ག་ལ་བའི་དགེ་སློང་རེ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 ་བཞུགས་ས་ཁང་པ་བྱས། ཁང་པ་དེ་ལ་སྒེའུ་ཁུང་སྟོན་དགོས་རེད། གསལ་མདའ་དགོས་ཡིན་ཙང་སྒེའུ་ཁུང་དེ་ཡར་མཐོ་ཙམ་གཅིག་གི་མཐོ་པོ་བྱས། ཕྱི་ལོགས་ཁ་རུག་རུག་ནང་ལོགས་གུ་ཡངས་པོ། སྒེའུ་ཁུང་དེ་འདྲ་བའི་བ་ལང་གི་མིག་ལྟ་བུ་བཟང་ངོ་གསུངས། ཕྱི་ལོགས་ཁ་ཆུང་ཆུང་བྱས་ན་ཕྱི་ལོགས་ནས་མི་ཡིས་ལྟ་ཡག་མེད་པ། ནང་ལོགས་ཁ་ཡངས་ཙམ་གཅིག་ནས་གསལ་མདའ་མར་བབས་ཡོང་གི་ཡོད་རེད། དེ་འདྲ་དགོས་ཀྱི་ཡོད་རེད། ཨ་ནི་སྒེའུ་ཁུང་རྒྱག་ཡག་གི་པང་ལེབ་ཆེ་ཡག་ཡོད་པས། ཡར་ཆེ་མར་རྒྱག་དུས་མཐོ་པོ་ཡིན་ཙང་རྐང་ཁྲི་འདྲ་པོ་སྒང་ལ་འཛེགས་བྱས་དེ་འདྲ་གི་ལས་ཀ་བྱས་ན་དགོས་པ་ཅི་ཡོང་གི་ཡོད་རེད། དེ་འདྲ་མི་དགོས་པ་ཅིག་གི་རྒྱབ་ཁ་མགོ་བོ་ཆེ་དེ་འཁྲིས་ལ་བཞག་ནས་དེ་གི་ཚུར་ཕར་རྒྱབ་ཚུར་ཆེ་ཆེ་བ་བྱས། དབྱུག་གུ་རྐང་ཁ་ཉེ་བར་བཞག་པར་བྱའོ་གསུངས་པ་རེད། འོ་དེ་རེད། དུས་རྒྱུན་ཞི་གནས་སྒོམ་ན་མ་འགྲོ་གི་བར་དུ་ལ། ད། བྱིང་བ་ཞེ་དྲག་སྐྱེས་ནས་བྱིང་བ་སངས་པའི་ཐབས་ལ་དགོས་ཡ་ཡོད་རེད་མ་གཏོགས་གཞན་སྒེའུ་ཁུང་ནས་མར་རི་དང་ཤི་ཐ་ལ་ཕྱི་ལོགས་ལྟ་རྒྱུ་ཡོད་མ་རེད། ཕྱི་ལོགས་ལ་ལྟ་ནས་ད་ཕྱི་ལོགས་ལ་མིག་གིས་རིག་པ་རི་དང་ཤིང་དང་ནགས་ཚལ་དང་མི་དང་དུད་འགྲོ་རིག་པ་ཚོ་ཡང་མར་སྒོམ་རྒྱག་དུས་དེ་བསམ་བློ་འཁོར་ཡོང་དགོས་པ་ཅི་བསྡད་ཀྱི་རེད། ཏིང་ངེ་འཛིན་འགྲོ་གི་མ་རེད། ཨ་ནི། རྐྱང་རྐྱང་བྱེད་དགོས་རེད། རྐྱང་རྐྱང་ཏོག་ཙམ་མ་བྱས་ན་ན་ཚ་གཅིག་གི་རེད། རྐྱང་རྐྱང་བྱེད་ས་ས་ཆ་དེ་དགུང་གྲངས་དེ་ནས་བཟོ་དགོས་རེད། ཆགས་ས། ཁྲུ་18། ཁྲུ་18ཡོད་ས་ས་ཆ་ཐོག་བཀབ་ནས་ནག་ཁུང་བཟོ་དགོས་རེད། ནག་ཁུང་མ་བྱས་པ་རྐྱང་རྐྱང་བྱེད་དུས་ཡང་དེ་མ་པས་མིག་གཏད་དེ་ཞིག་གང་མཐོང་མཐོང་དུ་ཡར་བསྡད་ནས་སྒོམ་རྒྱག་དུས་ཡང་དེ་དྲན་བསྡད་ནས་དགོས་པ་ཅི་བསྡད་ཀྱི་རེད། ཏིང་ངེ་འཛིན་འགྲོ་གི་མ་རེད། དཔེར་ན་འདིའི་དགེ་སློང་གཅིག་བོད་པའི་དགེ་སློང་གཅིག་ཁང་པ་རེ་ན་རེ་ཡོད་ན་ཁ་ཤས་ཞོགས་ཀས་རྐྱང་རྐྱང་ཁ་ཤས་ཉིན་གུང་ཁ་ཤས་དགོང་དག་མཉམ་དུ་རྐྱང་རྐྱང་བྱེད་རྒྱུ་ཡོད་མ་རེད། མཆིལ་ལྷམ་ཅན་གྱིས་བཅག་པར་མི་བྱའོ་གསུངས་ཡོད་རེད། ལྷམ་གོག་གོན་ནས་མ་བཅག་གསུངས་པ་རེད། ལྷམ་གོག་གོན་ནས་ཐོ་ཤོ་ཐོ་ཤོ་ཐོ་ཤོ། ལྷམ་གོག་ཀྲོ་ཏོ་ཀྲོ་ཏོ་ཟེར་མཁན་དེ་ཡོད་མ་རེད་བ། དགེ་སློང་ཚོ་ལ་ལྷམ་གོག་འཇམ་པོ་རེད་དེ་ཡིན་ནའི་ཐོ་ཤོ་ཐོ་ཤོ་ཟེར་གི་རེད། དེ་གཅིག་གིས་གོ་བསྡད་གི་རེད། གོ་སོང་ན་ཁོ་ཏིང་ངེ་འཛིན་ལ་གནོད་གི་རེད། བྱས་ཙང་རྐང་རྗེན་མ་འགྲོ་དགོས་རེད། བར་ཐང་འདིང་བར་བྱའོ་གསུངས་པ་རེད། ཡང་། བཅག་ས་ལམ་ཁ་གཅིག་ལ་བའི་རྩྭ་རས་འདྲ་པོ་རྩྭ་གདན་འདྲ་པོ་ཅིག་བཏིང་དགོས་རེད། མ་བཏིང་བ་ལ་ཐལ་ལ་འགོས་ཡོང་གི་རེད། ཐལ་ལ་འགོས་ཡར་བསྡད་ཡོང་དུས་རྐང་རྗེན་ཡིན་ཙང་གདན་འོག་ཐལ་ལ་འཁྱེར་ཡོང་གི་ཡོད་རེད། གཡོག་པོ་རྒྱུག་མཁན་སྤོང་བ་པ་ཞེ་དྲག་ཡོད་རེད་དེ་གད་རྒྱག་གི་མ་རེད། གད་རྒྱག་ན་ཚ་ཤོག་ཚ་ཤོག་ཚ་ཤོག་ཟེར་ཡང་གནོད་གི་རེད། ད་དེ་འདྲའི་སྒང་ལ་རྐྱང་རྐྱང་བྱས་པའི་བཅག་པའི་གོ་དུས་ནག་ཁུང་ཡིན་ཙང་། ཡང་དཔེ་ཀོག་བརྡབ། དགེ་སློང་ཁ་ཤས་དཔེ་ཀོག་བརྡབ་བྱུང་བ་རེད། བྱས་ཙང་མི་མཐོང་བར་བྱ་བའི་ཕྱིར་ཐི་གུས་སྦྱང་བར་བྱའོ་གསུངས། འོ་ད་མཐོང་ནས་དཔེ་ཀོག་མ་བརྡབ་ཡག་གི་དོན་དག་ལ་ཐག་པ་བཏགས་ཤོག་ཐག་པ་དེ་འཇོག་ཏུ་འདུག་སེ་འགྲོ་ཤོག་གསུངས། ད་ཐག་པ་དེ་ལ་ལག་པ་འཇུ་འདུག་སེ་འགྲོ་བ་ཡིན་ཙང་ལག་པ་ཚ་ནས་ལག་པ་ལ་རྨ་བཟོ་རེད་ཡ། ཐག་པ་བཙུགས་ཡོང་གི་རེད་བ། དེ་ལ་ཤིང་གི་ཕུར་ཤུ་བསྐོན་པར་བྱའོ་ཟེར། ཤིང་གི་ཨི་ཁུང་ཡོད་མཁན་གྱི་ཐག་པ་སྒང་ལ་གཡོགས་ནས་དེ་འཇོག་ནས་འདུག་སེ་འགྲོ་དགོས་རེད། དེ་འགྲོ་བ་ཡིན་ཙང་ཡང་ཁོ་དམར་པོ་རྩིས་བྱེད་དགོས་དུས་ཐག་པ་དེ་གི་འགྲམ་པ་དང་དེ་བ་དཔྲལ་ཀོག་དེ་བ་བརྡར་རེད། དེ་ནས་ཇི་ལྟར་ཐག་པ་དེ་ཡང་མཐོ་རུ་གཏོང་། ཤིང་གི་འགྲམ་པ་རུ་ར་བ་དེ་ལ་ཡ་གཅིག་བཏགས་བཅུག་ལོང་ཐག་ཅིག་བཏགས། འོ་དེ་འཇོག་ནས་འགྲོ་བཅུག་པ་རེད། དེ་ནས་སྒོམ་རྒྱག་པའི་སྐོར་དུས་གདན་སྒང་ལ་བསྡད་ནས་མི་བསྟན། སྒོམ་བསྡད་པའི་སྐོར་དུས་འགའ་ཤས་པས་བྱིང་བ་ལས་ལྷག་ཅིག་གིས་རྨོངས་པ་བྱས་ནས་གཉིད་ཁུག་གི་ཡོད་རེད། དེ་འདྲ་བྱུང་དུས་སྤོང་བ་པ་ཞལ་ཏ་པ་དེ་གིས་འཕང་ལོང་འཕང་བར་བྱའོ་གསུངས་ཡོད་རེད། འཕང་ལོང་འཕང་ཚར་དུས་ཚུར་སྒྲུབ་ག་འགྲོ་ཞིང་ཡང་ཁོ་ཡར་ལངས་ཅིག་ལེན་འགྲོ་བ་ཡིན་ཙང་ཡང་ཁོ་འཕྲོག་བཞག་གི་རེད། བྱས་ཙང་ཕྱིར་འོང་བར་བྱ་བའི་ཕྱིར་ཐི་གུ་གདགས་པར་བྱའོ། འཕང་ལོང་ཟེར་དུས་སྤོ་ལོ་རེད། སྔས་མ་སྤོ་ལོ་འདི་འདྲ་སྟོང་པ་དེ་ཡོད་མ་རེད། རས་དང་གོས་ཆེན་གྱིས་བཙེམས་ནས་ནང་ལོགས་སླ་པོ་ར་པོ་དེ་འདྲ་སྦྱངས་བཞག་པ་ཅིག་རེད། ཧོ་གཞུ་དགོས་རེད། གཉིད་ཁུག་དུས་དགེ་སློང་གཉིད་ཁུག་བསྡད་སོང་སྤོང་བ་པ་ཞལ་ཏ་པ་དེ་མགོ་ལ་གཞུ་གི་རེད། གཞུས་ནས་དེ་ནས་དེ་སྒྲུབ་ག་ཕྱིན་ནས་ཡང་ཡར་ལངས་ཕར་འགྲོ་ཚུར་བྱས་དུས་ཁོ་འཕྲོག་བཞག་དགོས་པ་ཅི་ཡང་ཏིང་ངེ་འཛིན་འགྲོ་གི་མ་རེད། གཅིག་གཞུས་ཁ་བ་བསྡད་དགོས་རེད། ཁོ་གཉིད་སད་གི་རེད། གཉིད་སད་སོང་ཁོ་རང་ཡང་ཁ་ཁ་བསྡད། ག་ལེ་ག་ལེ་ཚུར་འཐེན་ཡག་ཐག་པ་སྐུད་པ་ཅིག་བཏགས་ཤིག་དགོས་རེད། ཁོ་རང་སྒོམ་རྒྱག་ཡག་པོ་བྱས་དུས་ག་ལེ་ལ་ཚུར་འཐེན་ཉལ་བསྡད་དགོས་རེད། ཡང་གཉིད་ཁུག་གི་འདུག་ན་མགོ་ལ་གཞུ་དགོས་རེད། ཡང་ན་དབྱུ་གུ་དལ་བུས་གཟུགས་པར་བྱའོ་ཟེར། ཡང་ན་རྒྱབ་ཁ་ཕར་ཤིག་ཤིག་ཅིག་ཉལ། འོ་དེ་ག་ལེ་ལ་བའི་ན་ཚ་མེད་པ་ཞིག་གཞུས་ཤོག་ཅེས་པ་རེད། གྲི་ཡི་ཞབས་ལྟ་བུ་བྱའོ་ཟེར། རྩེ་དེ་ལ་སོ་དེ་བ་ཏོག་ཙམ་བག་ནི་རྣོ་པོ་མིན་པ། གྲི་གི་ཞབས་ར་ནང་བཞིན་ཟུར་དུ་བ་བཅད་ནས། ཟུར་དུ་བ་རྣོ་པོ་མིན་པ་ཞིག་བྱས། རས་མ་ལ་སོགས་པས་དཀྲིས་པས་སོ་ཟེར། དེ་གང་རས་འདྲ་པོ་ཅིག་དཀྲིས་ཅིག་ཉལ་དགོས་རེད། སོ་དེ་ནས་གཉིད་ཁུག་དུས་ཐོག་ཚོད་ཐོག་གཞུ་དགོས་རེད། དེ་ནག་ཁུང་ནང་ལ་བསྡད་གཉིད་ཁུག་གི་ཡོད་ན། ཆུ་སྤར་ཆོག་རེད་ཡ། མདུན་དུ་མར་མེ་བཞག་པར་བྱའོ་གསུངས་ཡོད་རེད། ད་ཡང་རྐང་པ་གཉིས་བརྐྱང་ཆོག་རེད། གདན་འོག་ལ་བསྡད། གདན་དཔུང་པའི་གདན་འོག་ལ་བསྡད། རྐང་པ་གཉིས་ཕར་མདུན་ལ་ག་ལེ་ལ་ཕར་བརྐྱངས་བྱས་སྒོམ་རྒྱབ་ཤོག་རེད། རྐང་པ་བརྐྱང་བར་བྱའོ་གསུངས་ཡོད་རེད། ཡ་གཅིག་དག་བརྐྱང་ངོ་། རྐང་པ་གཉིས་ཆ་བརྐྱང་དགོས་ན་བརྐྱང་། དེ་མེད་ན་ཡ་གཅིག་བརྐྱངས་ནས་འགྲིག་གི་རེད་གསུངས་པ་རེད། དཔུང་པའི་ཞབས་དག་མེད་ན། ཨ་ནི་གདུ་བུ་གདགས་པར་བྱའོ། གདུ་བུ་གདགས་པར་བྱའོ། གདུ་བུ་ཟེར་གྱི་རྒྱ་བ་བེ་ཙི་ཅི། སྐུད་པ་གིས་བཏགས་ནས། འོ་ཨམ་ཅོག་ལ་བཏགས་བཞག་དགོས་པ་འདྲ། དེང་སང་བཏགས་མཁན་ཡོད་མ་རེད། དེ་བཏགས་དཔུང་པ་སྒང་ལ་བཞག་བཞག་དགོས་རེད། ཨ་ནི་སྒོམ་རྒྱག་བསྡད་དུས་འདུག་སེ་གཉིད་ཁུག་པ་ལྟ་ག་ཁོ་ཟག་ཡོང་ནས་འདི་བ་ཅིག་ལ་གཞུ་གི་ཡོད་ཡིན་པ་རེད། ཨ་ནི་ཡར་འགྲོ་ཡོང་གི་ཡོད་རེད། གཉིད་སད་གི་ཡོད་རེད། གདུ་བུ་བཏགས། རས་ཆུང་ཆུས་གང་བ་དག་བརྐྱང་ངོ་གསུངས་པ་རེད། རས་པ་སྤྱི་བླུགས་ཟེར་མཁན་གྱི་བུམ་པ་ཞིག་ཡོད་རེད། འོ་དེ་ཆུང་ཆུང་དེ་འདྲས་ཡོད་བཏགས་བཞག་དེ་ཁོ་མར་སྒུར་སྒུར་བྱེད་བསྡད་ཀྱི་རེད། དེ་ནང་ཆུ་བླུགས། དེ་སྐུད་པ་དེ་ཨམ་ཅོག་ལ་བཏགས། དེ་བཏགས་བཞག་དགོས་རེད། ཨ་ནི་འུ་སུ་བཏགས་བྱས་དེ་གཉིད་འདུག་ཁོ་ཚུར་ཡོང་ནས་གདོང་ལ་ཆུ་གཏོར་གྱི་ཡོད་རེད། དེ་འདྲས་ཡིན་ཤས་ཆེ་བ་རེད། གཡོག་པོ་མེད་མཁན་གྱི། ཡང་ན་རྒྱབ་ཁག་ཐུང་ཐུང་ཅིག་ལ་རས་ཀྱིས་གཡོགས་ནས་སྐུད་པ་བཏགས་མགོ་ལ་བཞག་ཨམ་ཅོག་ལ་བཏགས། ཨ་ནི་སྒོམ་རྒྱག་བསྡད་དགོས་རེད། གཉིད་ཁུག་སོང་ཁོ་ཟག་ཡོང་། ཟག་བཙལ་དགོས་མ་རེད། དེ་བཏགས་བཞག་ཡོད་ཙང་འདི་བ་བསྡད་ཀྱི་རེད། གཉིད་སད། དེ་འདྲའི་ཡིན་ཤས་སྡུག་རུ་བྱས་ནས་ཏིང་ངེ་འཛིན་སྒོམ་གྱི་ཡོད་རེད། དེ་འདུལ་བའི་བསླབ་བྱ་རེད། ད་ང་རང་ཚོས་དེ་འདྲའི་དེ་བྱེད་དགོས་ཀྱི་ཡོད་མ་རེད་དེ། བྱེད་ཀྱི་ཡོད་མ་རེད་དེ། ཡིན་ནའི། བྱིང་རྒོད་གཉིས་པོ་དེ་ངོས་ཟིན་ནས་སྒོམ་པའི་སྐོར་དེ་ཡག་པོ་ཅིག་སྒོམ་དགོས་ཀྱི་ཡོད་རེད། སྤྱོད་ཡུལ་དུ་ཞུགས་པའི་རྣལ་འབྱོར་བསྒོམ་པར་མི་བྱའོ། མི་མང་པོ་ཕར་འགྲོ་ཚུར་འགྲོ་བྱེད་ས་གི་དུ་བ་ཟང་ངེ་ཟིང་ངེ་ཡོད་ས་ལ་ཕྱིན་ནས་མ་སྒོམ་གསུངས་པ་རེད། ཐོག་མ་ཏིང་ངེ་འཛིན་སྤྱོད་དུ་གཅིག་གི་མ་རེད། ད་འདུལ་བ་ལུང་མང་པོ་མང་པོ་སྐྱོར་ནས་འགྲེལ་པ་རྒྱག་བསྡད་པའི་ཆོས་སྐད་མི་འདུག་ཁྱོད་རང་ཚོ་ངེས་ཀྱི་འདུག་མ་རེད། ད་ད་གེ་ཟེར་ཡག་གི་སྒོམ་རྒྱག་མཁན་འདི་ཚུལ་གནས་ཐོས་དང་བསམ་ལྡན་པས་བསྒོམ་པ་ལ་ནི་རབ་ཏུ་འགྱུར། ཚུལ་ཁྲིམས་དང་ལྡན་པ་ཅིག་ཡིན་ཙང་ཁོ་ལ་ལས་ཀ་ཞེ་པོ་ཡོད་མ་རེད། དེང་སང་དགེ་སློང་ཚོ་ལས་ཀ་མང་པོ་ཡོད་རེད། ལྟོ་གོས་ཀྱི་ལས་ཀ་མང་པོ་ཡོད་རེད། སྔན་མའི་དགེ་སློང་ཚོ་ལ་གོས་ལོག་སློང་རྒྱུ་རེད། གོས་ལོག་སློང་ནས་གོས་ལོག་གཅིག་ཡོད་བཞིན་དུ་མིས་སྟེར་བྱུང་ན་ལེན་རྒྱུ་མ་རེད། གོས་རེ་རེ་བ་ཆོས་གོས་གསུམ། ཆོས་གོས་དང་སྣམ་སྦྱར། ཤ་འདབ། སྔོ་གཟན། སྔོ་གཟན་གྱི་གཟན། འོ་དེ་བྱས་ཏེ་དེ་མ། ད་འགྲོ་སོང་ནས་ལྟེབ་རྩེག་བྱས་སྒལ་པ་ལ་ཁུར་གཏོར་སྒོ་ནང་བཅུག་ཁ་ཤས་གོན་ཁ་ཤས་འདིའི་ཕྲག་པ་ལ་བརྒྱབ། ཨ་ད་ག་རེ་ལྷུང་བཟེད་དེ་ཏོག་ཙམ་ཁྱེར། ཁ་ཟས་ཁྱེར། གད་བཞག་ཡ་ཡོད་མ་རེད། ལུས་འགྲོ་ཡ་ཡོད་མ་རེད། ཁང་པ་ཡོད་མ་རེད། ག་པར་འགྲོ་གི་ན་འགྲོ། སླེབས་ས་དེ་སླེབས་སྡོད་ས་བསྡད། ཨ་ནི་དགོན་པའི་ནང་སླེབས་སླེབས་ན་ཨ་ནི་ཤ་སྟོང་པ་སྤྲད་གི་རེད། ཡང་དགེ་བསྐོས་ཁང་ཆུང་བ་གི་ཁང་བདག་དེ་གིས་ཁྱོད་རང་བསྡད་སྡོད་བསྡད་སྡོད་ཤ་སྤྲད་གི། ཞག་པོ་གཅིག་བསྡད་10་བསྡད་ན་ག་ཚོད་བསྡད་ན་དགེ་སློང་སུ་སླེབས་འོང་ན་སྤྲད་གི་རེད། ཡང་འགྲོ་བའི་ཉིན་གོ་དེ་འགྲོ་བཞག་གི་རེད། དེ་འདྲ་ཡིན་ཙང་ཁང་པ་གི་ལས་ཀ་ནི་མེད། ག་གེའི་ལས་ཀ་ཡོད་མ་རེད། ཚོང་ནི་རྒྱབ་མི་དགོས། བུ་ལོན་ནི་གཏོང་རྒྱུ་མེད། མི་གཡོག་ནི་རྒྱུག་མི་དགོས། གླ་ནི་ལེན་མི་དགོས། ད་ཉི་མའི་གུང་ལ་རས་ཆུང་ལྷུང་བཟེད་དེ་ཁྱེར་ནས་གྲོང་པ་གསེང་ལ་འགྲོ་དང་མི་ཚང་གི་ཁ་ལག་སྤྲད་གི་རེད། ཁ་ལག་དེ་ཡར་ཁྱེར་ཨ་ནི་ཁ་ཅིག་ལ་ཟ། ཟ་ཚར་ནས་ཆུ་ལ་བཀྲུས་ཆུ་བཤལ་གཏོང་ཨ་ད་ག་རེད། ལུས་འདུ་འཛི་ལས་ཟིང་མི་ཟ། ལུས་ལ་ལས་ཀ་ཞེ་པོ་ཡོད་མ་རེད། བྲེལ་བ་བྲེལ་ཟིང་བྱེད་ཡག་གང་དེ་འདྲ་མེད་ཙང་། སྒོམ་རྒྱག་གི་ནས་བསམ་བློ་ཞེ་པོ་གཏོང་དགོས་ཡ་ཡོད་མ་རེད། དེ་མེད་པའི་རྐྱེན་གྱིས་སེམས་རྣམ་རྟོག་ལས་སེམས། སྒོམ་རྒྱག་པའི་སྐབས་དེ་སེམས་ལ་མི་དྲན་དགུ་དྲན་ཡོད་མ་རེད། ཚོང་རྒྱག་རྒྱུ་ནི་དྲན་མི་དགོས། ཁྲོམ་ལ་འགྲོ་རྒྱུ་ནི་དྲན་མི་དགོས། དགྲ་བཏུལ་ཡ་ནི་དྲན་མི་དགོས། གཉེན་སྐྱོང་རྒྱུ་ནི་དྲན་མི་དགོས། ས་ཞིང་ཁ་བཏབ་རྒྱུ་ནི་དྲན་མི་དགོས། སྦྱིན་བདག་ལ་ངོ་དགའ་དཔེ་ལེགས་བཤད་འགྲོ་རྒྱུ་ནི་དྲན་མི་དགོས། ག་གེ་ལས་ཀ་མེད་པ་ཡིན་ཙང་སེམས་ལ་འཁོར་ཡ་ཡོད་མ་རེད། ཨ་ནི་འདུག་སེ་བསྡད་བཞག་ན་ལམ་སང་སྒོམ་རྒྱག་ནས་པའི་ཏིང་ངེ་འཛིན་གྱི་དམིགས་པ་བཙལ་ནས་པའི་རྩེ་གཅིག་ཏུ་མཉམ་པར་བཞག་སྒོམ་བྱིང་རྒོད་སེལ་བའི་ཐབས་སྤྲད། ཨ་ནི་འཇུག་པ་ཏིང་ངེ་འཛིན་གཅིག་ཡོང་གི་ཡོད་རེད། བསྲིང་བ་གཉིས་དང་ལྡན་པ། ལུས་འདུ་འཛི་ལས་བསྲིང་། སེམས་རྣམ་རྟོག་ལས་བསྲིང་བ་གཉིས་དང་ལྡན་པ་དེ་རེད། ད་དེའི་སྒང་ལ་ཆོག་མི་ཤེས་པ་དང་འདོད་ཞེན་ཅན་མ་ཡིན་པ་ཅིག་དགོས་གསུངས་པ་རེད། འདོད་ཞེན་ཅན་མ་ཡིན་པ་ཟེར་ཡ་དེ་སོ་སོ་གའི་མེད་ཡ་ཅིག་ཅལ་ཅིག་ག་ནས་ཡིན་ན་ཅིག་ང་དགོས་འདུག་དེ་འདྲ་ཅིག་དགོས་ལྟོས་ཤིག་གང་བྱས་ཁོ་ལ་ཕན་འབྲས་བྱུང་དེ་དེ་ང་དགོས་འདུག་བསམ་བསམ་རེ་གི་པའི་འདོད་པ་ཚ་པོ་དེ་དེ་ལ་ཏིང་ངེ་འཛིན་ཅིག་དགོས་དེ་བསམ་བློ་འཁོར་བསྡད་དགོས་རེད། འདོད་ཞེན་ཟེར་གི་རེད། འདོད་པ་ཚ་པོ། ཆོག་མི་ཤེས་ཟེར་ཡ་དེ་གཅིག་ཡོད་ནི་དེ་གིས་མ་འགྲིག་ཡང་ཡེ་གཅིག་དགོས། གར་བྱུང་ནས་དེ་ཡིས་མ་འགྲིག་དེའི་སྒང་སྣོན་མ་དགོས་མཁན། གཅིག་བྱུང་ནས་གཅིག་ཡོད་གི་ཡོད་གི་ལ་མ་འགྲིག་དེ་བས་སྣོན་མ་དགོས་ཡ་དེ་ལ་ཆོག་མི་ཤེས་པ་ཟེར་གི་རེད། མེད་པ་གཅིག་ལ་དགོས་བསྡད་མཁན་དེ་ལ་འདོད་པ་ཆེན་པོ་ཟེར་གི་རེད། And then another factor is མ་རྙེད་ལ་འདོད་འདོད་ཞེན་ཅན། རྙེད་ལ་ཡང་སྲིད་ཆོག་མི་ཤེས། མ་རྙེད་ལ་འདོད་ད་འདོད། སེམས་ཉིད་ལྡན་ཆོག་མི་ཤེས་དང་འདོད་ཞེན་ཅན་ལ་མ་ཡིན་ནོ་ཟེར། ད་དོན་དག་ཡང་སྙིང་ང་རང་ཚོ་པའི། ལུས་འདུ་འཛི་ལས་བསྲིང་བ། སེམས་རྣམ་རྟོག་ལས་བསྲིང་བ། པའི། མི་བྱེད་དགུ་བྱེད་ལས་ཀ་མང་པོ་མེད་མཁན། སེམས་ལ་མི་དྲན་དགུ་དྲན་དྲན་མ་དགོས་མཁན་དབེན་པོ་སྡོད་མཁན་ཅིག་ཡིན་ན་ཏིང་ངེ་འཛིན་སྐྱེ་སླ་གི་རེད། ད་ག་ནང་བཞིན་འདོད་ཆུང་ཆོག་ཤེས། ད་འདོད་ཆུང་ཆོག་ཤེས་བསྟེན་པའི་འདོད་པ་ཆུང་བ་ཆོག་ཤེས་པ་བྱུང་ན་ཨང་ཀི་དང་པོ་རེད། དེ་ཡིན་ན་འདོད་ཆུང་ཆོག་ཤེས་དགོས་ཀྱི་ཡོད་རེད་ཟེར་ཡང་རང་འདོད་ཆུང་ཆོག་ཤེས་ཕར་ལྟར་བཞག་མི་ལ་བས་ཞུ་དག་གཏོང་། དེ་འདྲ་བྱེད་རྒྱུ་ཡོད་མ་རེད། མི་དགེ་སློང་ཚུལ་ཁྲིམས་རྣམ་པར་དག་པ་དང་ལྡན་པ། འདུ་ཤེས་དྲུག་དང་ལྡན་པ་ཡིན་ན་འདོད་ཆུང་ཆོག་ཤེས་རང་བཞིན་གྱི་རེད་དེ། ཁོ་རང་གི་བའི་ཡོ་བྱད་མང་པོ་ཉར་ཆོག་མཁན་ཡོད་རེད། དཔེར་ན་གོས་ཆེན་ལས་ལྷག་ཅིག་གི་གོས་ལོག་གཅིག་ལ་གསེར་སྲང་བྱེ་བ་རི་བའི་གོས་གོན་ཆོག་རེད། དགེ་སློང་འདུ་ཤེས་དྲུག་འདུ་ཤེས་ལྔ་དང་ལྡན་པ་ཡིན། ཁྱད་ཆོས་ལྔ་དང་ལྡན་པའི་དགེ་སློང་གིས་གོས་ལོག་གཅིག་ལ་གསེར་སྲང་བྱེ་བ་རི་བའི་གོས་གོན་ཆོག་གསེར་སྲང་བྱེ་བ་གཅིག་ལ་ག་ཚད་ལོངས་སོང་། གསེར་སྲང་གང་ལ་ཏོ་ལ་གསུམ་ལྷག་ཙམ་ཅིག་ཡོད་རེད། ད་དེ་འདྲ་ཅིག་ཡ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་རེ་བྱེ་བ་རི་ཡག་གི་གོས་ལོག་ཅིག་གོན་ཆོག་ཟེར་ཅིག་བཤད། For that དགེ་སློང་འདུ་ཤེས་ལྔ་དང་ལྡན་པ། འདུ་ཤེས་ལྔ་ངས་ལབ་གི་རེད་ད་ལྟ། གསེར་སྲང་བྱེ་བ་རི་ཡི་གོས་གོན་ཆོག་ཅིག་བཤད། ཁ་ཟས་རོ་བརྒྱ་པ་ཟ་ཆོག་ཟེར། ཁ་ལག་ཟ་ཐེངས་མ་གཅིག་ལ་ཁ་ཟས་མི་འདྲ་བ་མི་འདྲ་རྣམ་གྲངས་100་བཤམས་ནས་ཟ་ཆོག་ཅེས་པ་རེད། ཟ་ཐུབ་ཀྱི་མ་རེད་དེ། ཟ་ཆོག་གི་འདུག་ཟ་དགོས་ན། ད་དེ་ནས་དགེ་སློང་དེ་ལ་ཁང་པ་བརྩེགས་པ་500་བདག་པོ་རྒྱབ་ཆོག་ཟེར། ཁང་པ་གཟིམ་ཆུང་འདྲ་པོ་སྡོད་སའི་ཁང་པ་ཁང་པ་བརྩེགས་པ་ཁང་པ་གཅིག་ལ་ཁང་པ་500་ཡོད་མཁན་ཅིག་བདག་པོ་རྒྱབ་ཆོག་རེད་ཟེར། དགེ་སློང་དེ་གི་འདུ་ཤེས་ལྔ་ག་འདྲ་ཅིག་དགོས་རེད་ཟེར་ན། དུས་རྟག་ཏུ་ང་དགེ་སློང་ཡིན་བསམ་པ་ཅིག་དགོས་རེད། ང་དགེ་སློང་ཡིན། སྐྱེས་པ་པའི་ཁ་རེ་སྣ་རེ་བྱས་ནས་ཉེས་པ་མེད་པ་ཅིག་བྱེད་དགོས་བསམ། དགེ་སློང་ཡིན་པའི་འདུ་ཤེས་དེ་དྲན་དྲན་ཡོད་མཁན་ཅིག་དགོས་རེད་ཅིག་བྱས། རྟག་ཏུ་དགེ་སློང་འདུ་ཤེས་དང་། ཟས་ལྟོ་ཆས་ཡག་པོ་ག་འདྲ་ཅིག་བསྟེན་ནས། པས་དེ་ལ་ཆགས་ཞེན་མེད་པ། པས་ཟས་དེ་མ་ཟ་རང་ཟ་ལུས་འཚོ་བའི་དོན་དག་ཡིན་ཙང་སྨན་ཟ་བའི་བཟོ་འདྲ་པོ་བྱས་ནས་ཟས་ལ་སྨན་གྱི་འདུ་ཤེས་དང་གཉིས་བྱས། མཚམས་མཚམས་གཟུགས་པོ་འཁྲུ་དགོས་ཡ་ཟླ་བ་ཕྱེད་ཕྱེད་ལ་གཟུགས་པོ་འཁྲུ་དགོས་ཡ་དང་གཟུགས་པོ་ལ་བྱུག་པ་བྱེད་དགོས་ཡ་དང་སྐུ་མཉེ་བྱེད་དགོས་ཡ་དང་དྲིལ་ཕྱིས་བྱེད་དགོས་ཡ་དང་བསུ་གང་བསྟེན་དགོས་ཡ་མེ་དྲོ་ཡ་ར་བ་དེ་འདྲ་རེད། དེ་འདྲ་གི་གཟུགས་པོ་འཕྲོད་བསྟེན་བྱེད་ཡ་དེ་ལུས་ལ་བས་སྨན་གཏོང་གི་ཡོད་པའི་བཟོ་འདྲ་བོ། དེ་འདྲ་བྱེད་དགོས་ཡ་ཡིན་ཙང་དུས་རྒྱུན་དུ་རང་གི་ལུས་དེ་ནད་པ་ཡིན་པའི་བཟོ་འདྲ། ལུས་ལ་ནད་ཀྱི་འདུ་ཤེས་བྱས་པ་ཅིག་དགོས་རེད། གྲོང་ལ་བཙོན་རའི་འདུ་ཤེས་དང་། ཡང་ཞག་པོ་དགོན་པ་ནས་སྡོད་རྒྱུ་མ་བྱུང་གྲོང་པ་ནས་མར་ཕྱིན་ནས་མི་ཚང་གྲོང་པ་གྲོང་གསེབ་པ་ཁྱིམ་པ་ཡོད་ས་ཁྱིམ་པའི་ནང་ལ་ཞག་པོ་རེ་རེ་བསྡད་དགོས་ན་བཙོན་ཁང་ནས་བསྡད་པའི་བཟོ་འདྲ་པོ་ཅིག་གིས་གྲོང་ལ་བཙོན་ར་གི་འདུ་ཤེས་མ་གཏོགས་དེ་ལ་དགའ་ཞེན་མེད་བསྡད་པ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད། ཉལ་ཚེ་རི་དྭགས་མཐོང་འཕྲད་ཀྱི་འདུ་ཤེས་རྣམ་པ་ལྔ་གནས་པས། ཉལ་བའི་ཚེ་ན་རི་དྭགས་མཐོང་འཕྲད་ཀྱི་འདུ་ཤེས། ཉལ་བའི་སྒང་ལ་ད་ལྟ་དགོང་མ་ཉལ་ནས་ད་དེ་རིང་རིང་ལ་བས་ཚུལ་ཁྲིམས་ཁ་རེ་སྣ་རེ་མ་འགྲོ་བ་གྲ་འགྲིག་ཙམ་བྱུང་། ད་ཉི་མ་སང་ཉིན་ཡག་པོ་ཅིག་དེ་རིང་ཉལ་ནས་མ་ལངས་བར་དུ་ཡང་ཚུལ་ཁྲིམས་ལ་སྐྱོན་མ་ཤོར་ཅིག་བསམ་བསམ་འདྲ་པོ་ཅིག་རི་དྭགས་ཟེར་མཁན་དེ་ཉལ་བའི་སྒང་ལ་ཟ་མཁན་ཅིག་སླེབས་མི་ཡོང་བས་བསམ་ནས་ཨམ་ཅོག་ཀྲུང་ཀྲུང་ཉལ་དགོས་ཀྱི་ཡོད་དང་དོགས་པ་བྱས་ནས་དེ་ག་ནང་བཞིན་ཚུལ་ཁྲིམས་ལ་བས་མི་མཐུན་ཕྱོགས་ཀྱིས་རྒོལ་ཡོང་བསམ་པའི་དོགས་པ་ཁོ་ར་བྱས་ནས། པའི་ཚུལ་ཁྲིམས་སྲུང་རྒྱུ་ལ་བའི་གཙོ་བོ་པའི་གཡང་ང་འདྲ་པོ་བྱས་ནས་འོ་དེ་འདྲའི་དུས་རྒྱུན་དུ་བསམ་བློ་གཏོང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་ངའི་འཕྲོས་བཤད་རེད། ད་གིན་སྐད་ཆ་དེ་ནས་འཕྲོས་ཡོང་པ་རེད། ཁྱེད་རང་ཚོས་ངེས་དགོས་པ་མ་རེད། དགེ་སློང་ཚོ་གི་ལས་ཀ་རེད། ཡིན་ནའི་ང་རང་ཚོའི་དུས་རྒྱུན་དུ་བའི་སེམས་རྣམ་རྟོག་ལ་སིམ་པ་དེ་ཞེ་དྲག་ཁག་པོ་རེད། ག་རེ་རེད་ཟེར་ན། བསམ་བློ་མི་གཏོང་དགུ་གཏོང་གང་ག་ཡར་འདུན་པ་འདོན་དེ་གཏོང་བསྡད་ཀྱི་ཡོད་རེད། ཐུན་དེ་ག་བྱས་ཡར་འཛིན་གང་ཙོག་ཙོག་བྱས་ཏེ་གཅིག་འདོན་ཕྲེང་ང་གཅིག་བགྲངས་ཏེ་དེ་ནས་བསམ་བློ་དེ་མང་པོ་ཅིག་གཏོང་སྟེ་ཏིང་ངེ་འཛིན་བྱེད་རྒྱུ་དེ་ཕར་ལྟར་བཞག་ཞི་གནས་ཞེ་དྲག་ག་བ་ཡོད་རེད་དེ། སེམས་དེ་གི་ཅིག་བསམ་བློ་གཏོང་སྟེ་དེ་འདི་བས་མ་དྲན་པ་གང་ག་ཡར་དྲན་ནས། དེ་ལ་ཡིན་གཅིག་མིན་གཅིག་མིན་སྐྱ་སེར་དགེ་སློང་ཚོ་ལ་ངས་ཞེན་ཁོག་བྱས་པ་མ་རེད། སྐྱ་སེར་ཡོད་མ་རེད། གང་ག་གཅིག་པ་རེད། ཕལ་ཆེ་བ་ལ་དེ་འདྲ་ཡོད་རེད། སྐྱ་ལོང་ཤོར་དེ་ངས་སྔས་མ་གྲྭ་པ་སྐུ་དྲག་ཅིག་རེད། གྲྭ་པ་གྲྭ་གང་འདྲ་ཅིག་རེད། སྐུ་དྲག་འདྲ་པོ་ཅིག་གིས། ང་རང་ཚོ་བོད་ལ་ཡིན་ན་ཕྱི་དང་འབྲུ་བླུགས་ས་ཟ་ཡ་རྩམ་པ་རེད། དེ་བླུགས་ས་ཕྱི་དང་ཀོ་བ་གི་བཙེམས་བཞག་པའི་རྐྱལ་པ་ཡོད། རྐྱལ་པ་སྣོད་ཆས་ཅིག་ཡོད་དང་། བྱས་ཙང་གྲྭ་པ་ཅིག་སྐུ་དྲག་ཅིག་གིས་རྐྱལ་པ་ཅིག་བརླག་བཞག་མི་གཅིག་གཡར་འགྲོ་འདྲ། གཡར་ཚུར་མ་སྤྲད་སྤྲད་མཁན་གནས་སྐབས་མ་བྱུང་བ་འདྲ། དེ་མ་ཁོ་རང་དགོས་དུས་མ་རག་པ་བྱས། དགེ་ཕྲུག་ཅིག་ཡོད། དགེ་ཕྲུག་དེ་ལ་གས་རྐྱལ་པ་མི་འདུག་ག་པར་ཡོད་ཡིན། ཁྱོད་དྲན་གྱི་འདུག་གས། ངས་རྩ་ནས་དྲན་གྱི་མི་འདུག་དེ་ད་དེ་ངས་གཡར་བ་རེད་ཅེས་དྲན་གྱི་འདུག་སུ་ཡིན་ན་ཅི་ལ་གཡར་བའི་སུ་རེད་ཅེས་དྲན་གྱི་འདུག་ད་ཨ་བོ་ཚོས་དྲན་གྱི་མ་རེད་ཏོག་ཙམ། ང་ཨ་ལས་ཐུན་བསྡད་དགོས་བྱས་པ་རེད། ཡར་འགྲོ་ཡིག་སྦུག་བསྡད་ཐུན་བསྡད་མ་བསྡད་འདོད་པ་ཐུན་བསྡད་ནི་བསམ་བློ་གཏོང་བསྡད་དུས་དྲན་ཡོང་གི་ཡོད་རེད། ད་དུས་ཐུན་འགྲོ་ད་རྐྱལ་པ་དེ་ཅིག་ཅིག་ཅིག་གཡར་སོང་བ། ཁྱེད་རང་དེ་ལེན་ག་རྒྱུགས། མ་དྲན་པ་གང་ག་ཐུན་བསྡད་དུས་དྲན་ཡོང་མཁན་དེ་འདྲ་ལ་ཏིང་ངེ་འཛིན་སྐྱེ་ཡ་ཡོད་མ་རེད། ད་དེ་འདྲའི་བྱེད་མིན་པ་བྱས། བསམ་བློ་ཡངས་པ་གཏོང་རྒྱུ་མེད་ན་ཏིང་ངེ་འཛིན་སྒོམ་སླ་པོ་ཡོད་རེད། ད་ང་རང་ཚོའི་ཞི་གནས་སྒོམ་གྱི་ཡིན་ན། ད་དངོས་གཞི་སྒོམ་ལུགས་དེ་ལ་འདི་ཡོད། ཉེས་པ་ལྔ་དང་འདུ་བྱེད་བརྒྱད་ཀྱི་སྒོ་ནས་སྒོམ་དགོས་རེད། ཉེས་པ་ལྔ་སྤང་བྱ་དེ་ལ་ཉེས་པ་ལྔ་སྤང་དགོས་རེད། བསྟེན་ཡག་དེ་ལ་གཉེན་པོ་འདུ་བྱེད་བརྒྱད་བསྟེན་དགོས་རེད། དུས་རྒྱུན་ངས་སྐད་ཆ་བཤད་དུས་ལུང་མ་དྲངས་པ་བྱས། སྐད་ཆ་ཁོ་ར་བཤད་བཞག་གི་ཡོད་རེད། དེ་རིང་ལུང་ཏག་ཏག་དྲངས་དགོས་ཡ་དེ། ཨའོ་ཁོས་ང་ཚོ་ཚོགས་གཏམ་གཏོང་བསྡད་ཡིན་མི་འདྲ་དཔེ་ཆ་ནང་རང་ཨ་ཡོད་ཡོད་བསམ་གི་རེད། བྱས་ཙང་ངས་ལུང་དྲངས་གི་ཡོད་རེད། བྱས་ཙང་། འཕགས་པ་ཐོགས་མེད་རེད། ཡོད་དོ་མེད་དོ་ང་རང་ཚོ་ཤིང་རྟ་ཆེན་པོ། ཞི་གནས་ཏིང་ངེ་འཛིན་སྐོར་ས་ཚོགས་ལ་ཅིག་མངོན་པ་འོག་མ་གི་ཤིང་རྟའི་སྲོལ་འབྱེད་འཕགས་པ་ཐོགས་མེད་ཀྱི་གཞུང་རེད། བོད་ལ་ཅིག་ཡིན་ན་སྒོམ་རིམ་བར་པ་དྲངས་དགོས་རེད་ད། སློབ་དཔོན་ཀ་མ་ལ་ཤཱི་ལ་གི་གཞུང་རེད། རྗེ་རིན་པོ་ཆེས་ཁུངས་མཛད་ས་དེ་ཚོ་རེད། ཉེས་པ་ལྔ་སྤངས་འདུ་བྱེད་བརྒྱད། བརྟན་པའི་རྒྱུ་ལས་བྱུང་བའོ། དང་པོ་དེ་རེད། ཉེས་པ་ལྔ་སྤངས་འདུ་བྱེད་བརྒྱད། བརྟན་པའི་རྒྱུ་ལས་བྱུང་བ་ཡིན་གསུངས་ཡོད་རེད། ཉེས་པ་ལྔ་དེ་ག་རེ་རེད་ཟེར་ན། ལེ་ལོ་དང་ནི་གདམས་ངག་རྣམས། བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ། འདི་དག་ཉེས་པ་ལྔར་འདོད་དོ། ལེ་ལོ་རེད་གཅིག་བྱས། གདམས་ངག་བརྗེད་པའི་ཉེས་པ་རེད་གཉིས་བྱས། བྱིང་བ་རེད་རྒོད་པ་རེད། And བྱིང་བ་བྱིང་རྒོད་གཉིས་ཀྱི་གཉེན་པོ་མངོན་པར་འདུ་མི་བྱེད་པ་དང་འདུ་བྱེད་པ་གཉིས་རེད། ད་དེ་སྔ་མ་ཚད་དུ་ཅིག་རེད་འགྲོ་གི་རེད། བྱིང་། ལེ་ལོ་གཅིག་རེད། བྱིང་བ་དེ་རྒོད་པ་གཉིས་གཅིག་རེད། བྱིང་རྒོད་ཟེར་བྱེད་དགོས་རེད། གཉིས་བྱས། ལེ་ལོ་དང་། གདམས་ངག་བརྗེད་པའི་ཉེས་པ་གཅིག་རེད། བྱིང་བ་དང་རྒོད་པ་གཅིག་རེད། ཨ་ནི་གཉེན་པོ་མངོན་པར་འདུ་མི་བྱེད་པའི་ཉེས་པ་འདུ་བྱེད་པའི་ཉེས་པ་ཟེར་བ་དུ་སུ་ལྔ་རེད། ད་ལེ་ལོ་ལེ་ལོ་ཟེར་ཡ་དེ་ང་རང་ཚོ་ད་ལྟ་ཕན་ལ་ཏིང་ངེ་འཛིན་སྒོམ་ཡག་གི་གྲ་སྒྲིག་མ་བྱས་པ་བྱས། ཁ་ཤས་ཀྱིས་སྒོམ་དགོས་སྒོམ་དགོས་བསམ་པ་བྱས་ནས་སྒོམ་རྒྱུ་མ་བྱུང་བ་བྱས། སང་སྒོམ་གནངས་སྒོམ་བྱས་ལས་འགྲོ་ཡ་བྱས། པའི་སྒོམ་ཡག་གི་པའི་ལས་ཀ་མ་བྱས་ཡ་དེ། པའི་སྒྱིད་ལུག་ནས་ད་ང་ཚོ་འདྲ་ཡོང་གི་མ་རེད་བསམ་སྒྱིད་ལུག་གི་ལེ་ལོ། ཅིག་བྱེད་རྒྱུ་བྱེད་དགོས་བསམ་ཀྱང་གནངས་ཀྱང་བྱས་ཕྱི་བཤོལ་གྱི་ལེ་ལོ། དེ་འདྲ་བྱས་གང་ག་ལེ་ལོ་དེ་རེད། ང་ཚོ་ལེ་ལོ་བྱེད་ཀྱི་བསྡད་ནས་ཨ་ནི་གཡུག་བཞག་ལག་ཏུ་མ་ལོན་བསྡད་པ་རེད། བྱས་ན་ལེ་ལོ་དེ། ལེ་ལོ་གི་གཉེན་པོ་བཞི་བཞག་དགོས་རེད། ད་ལེ་ལོ་ལ་གཉེན་པོ་བཞི་དེ་ག་འདྲ་རེད་ཟེར་ན། གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དོ་ཟེར། ད་ཚིགས་བཅད་མང་པོ་ཡོད་མ་རེད། ལབ་ཐུབ་ན་ནི་ཡག་པོ་ཡོད་རེད། གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དོ་ཟེར། ལེ་ལོ་གི་གཉེན་པོ་དངོས་ཀྱི་གཉེན་པོ་དེ་བརྩོན་འགྲུས་རེད། ལེ་ལོ་གི་གཉེན་པོ་ལ་བརྩོན་འགྲུས་བརྩམ་དགོས་རེད་དང་། གཉེན་པོ་དངོས་དེ་བརྩོན་འགྲུས་རེད། བརྩོན་འགྲུས་དེ་ཡོང་ས་གི་གནས་འདྲ་བོ་དེ། འདི་རེད། དད་པ་རེད། ཏིང་ངེ་འཛིན་ལ་ཡག་པོ་རེད་བསམ་པ་ཞི་གནས་ལ་དད་པ་ཡག་པོ་ཅིག་ཡོད་ན་དེ་ཐོབ་འདོད་ཀྱི་འདུན་པ་ཡོང་གི་རེད། གནས་དང་དེ་ལ་གནས་པ་དང་གནས། དད་པ་དེ་ལ་གནས་པ་དེ་འདུན་པ་རེད། ཞི་གནས་ཅིག་མ་ཐོབ་པར་ཐབས་མི་འདུག་བསམ་ཞི་གནས་ཀྱི་ཡོན་ཏན་དེ་དྲན་ནས། ཏིང་ངེ་འཛིན་ཟེར་མཁན་དེ་ཅིག་ཐོབ་སོང་ན་དེ་ནས་ཡིན་ན་བྱང་ཆུབ་སེམས་རེད་སྙིང་རྗེ་རེད། སྒོམ་རྒྱུ་གང་ཡོད་དེ་ཏིང་ངེ་འཛིན་གྱི་རྟ་ལ་བསྐྱོན་ནས་ཞག་པོ་མང་པོ་ཙོག་གེ་དེ་བསྡད་ནས་བསྒོམས་ནས། དེ་རྟོགས་པ་མགྱོགས་པོ་སྐྱེ་ཡག་ཅིག་ཡོང་ས་རེད། དེ་ཡིན་ཙང་ཏིང་ངེ་འཛིན་ཅིག་མ་བྱུང་བ་ཐབས་མི་འདུག་བསམ་པ་འདྲ་བོ་ཅིག་ཐོག་མ་ཏིང་ངེ་འཛིན་གྱི་ཡོན་ཏན་ཤེས་ནས་དེ་ལ་དད་པ་བྱེད། དད་པ་བྱེད་དགོས་ཡོད་ཡོན་ཏན་དེ་ཤེས་པའི་སྒོ་དེ་ད་ཐེངས་མ་བྱུང་བ་ཐབས་མི་འདུག་ཅིག་དགོས་ཀྱི་འདུག་བསམ་པའི་འདུན་པ་བྱེད་གཉིས་བྱེད་ཡ། ད་འདུན་པ་བྱས་ནས་བརྩོན་འགྲུས་རྩོམ་གྱི་རེད་དང་གཞི་ནས་ཏིང་ངེ་འཛིན་སྒོམ་དུས་བརྩོན་འགྲུས་རྩོམ་ནས་དེ་ནས་ཡར་ཕྱིན་ནས་པས་ཙོག་གེ་ཡོད་བྱས་བསྡད་ནས་ཞག་པོ་མང་པོ་ཟླ་བ་མང་པོ་སྒོམ་གྱི་རེད་བ། སྒོམ་ནས་ཏིང་ངེ་འཛིན་འགྲུབ་ཡོང་གི་རེད་བ། ཏིང་ངེ་འཛིན་འགྲུབ་ཡོང་དུས་ག་རེ་ཡོད་རེད་ཟེར་ན་ཏིང་ངེ་འཛིན་གྱི་འབྲས་བུ་ཤིན་སྦྱངས་ཡོད་རེད། སྒོམ་པའི་འབྲས་བུ། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཡོད་རེད། བྱས་ཙང་ཤིན་སྦྱངས་དེ་འབྲས་བུ་རེད། And རྒྱུ་གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དོ། དེ་མིང་དང་ཏོག་འཁྲུག་པ་འདྲ། ད་གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དོ་ཟེར་དུས། གནས་དང་ཟེར་དུས། འདུན་པ་དེ་ཡིན་པ་རེད། གནས་པ་ཟེར་དུས་དེ་ལ་གནས་པ་ཟེར་དུས་འདུན་པ་ཡིས་དྲངས་པའི་བརྩོན་འགྲུས་རེད། རྒྱུ་དང་ཟེར་དུས་འདུན་པའི་རྒྱུ་དད་པ་རེད། འབྲས་བུ་ཉིད་དོ་བརྩོན་འགྲུས་ཀྱི་འབྲས་བུ་ཤིན་སྦྱངས་རེད། འོ་ད་འདུག་སེ་རེད། ད་གི་རྩ་བ་འཁྲུག་འགྲོ་བྱེད་ཤག་མིང་བཏགས་སྟངས་དེ། So དང་པོ་དད་པ་རེད་བ། དང་པོ་འདུན་པ་རེད་བ། གནས་དང་ཟེར་དུས་འདུན་པ་བྱེད། འདུན་པ་བྱེད། བརྩོན་འགྲུས་ཀྱི་གནས་འདུན་པ་བྱེད། དེ་ལ་གནས་པ་དང་ཟེར་དུས་དེ་ལ་གནས་པ་དེ་བརྩོན་འགྲུས་རང་བྱེད། རྒྱུ་དང་འབྲས་བུ་ཟེར་དུས་རྒྱུ་དེ་འདུན་པའི་རྒྱུ་དེ་དད་པ་བྱེད། བརྩོན་འགྲུས་ཀྱི་འབྲས་བུ་ཤིན་སྦྱངས་བྱེད། ད་བརྩོན་འགྲུས་ཀྱི་གཉེན་པོ་བཞི་བྱེད། སྦྱོར་བའི་དུས། སྦྱོར་བ་མ་བསྒོམས་པའི་གོང་ལ། གྲ་སྒྲིག་མ་བྱས་གོང་དེ་རེད། ད་དངོས་གཞི་སྒོམ་ཡོང་དུས་ད་སྒོམ་རྒྱབ་པ་ཡིན་ཙང་། ཏིང་ངེ་འཛིན་སྒོམ་དགོས་རེད་དང་སྒོམ་ཡག་དེ་ལ། ལེ་ལོ་དང་ནི་ཟེར་ལེ་ལོ་དེ་ཕྱིན་ཚར་བྱས་ད། གདམས་ངག་རྣམས་བརྗེད་དང་བྱིང་དང་རྒོད་པ་དང་། འདུ་མི་བྱེད་དང་འདུ་བྱེད་དེ་འདི་དག་ཉེས་པ་ལྔར་འདོད། ཉེས་པ་ཕྱི་མ་བཞི་པོ་དེ་ལ་དམིགས་པ་བརྗེད་པ་ཟེར་བྱས་རེད། གདམས་ངག་བརྗེད་ཟེར་དམིགས་པ་བརྗེད་པ་རེད། དམིགས་པ་ག་རེ་ལ་དམིགས་ནས་སྒོམ་དགོས་ཀྱི་ཡོད་ན་དམིགས་པ་དེ་བས་མ་ཤར་བ་བྱས་པས་ཧད་ཅིག་ཧད་ཅིག་སེམས་ཀྱི་ཡུལ་ལ་དམིགས་པ་ཤོར་འགྲོ་བ་རེད་མ་གཏོགས་དཔེ་ཆ་མཇལ་བ་འདྲ་པོ་མ་དྲན་ལས་མཇལ་འགྲོ་བ་མ་རེད། དམིགས་པ་དེ་དམིགས་པའི་སེམས་དམིགས་པའི་ཏིང་ངེ་འཛིན་གྱི་ཡུལ་དུ་དམིགས་པ་དེ་བས་གསལ་པོ་དམིགས་ཀྱི་དམིགས་ཀྱི་ལས་དེ་མ་གསལ་ཅིག་ཤར་དམིགས་པ་དམིགས་ཡུལ་ཤོར་འགྲོ་ཡ་དེ་ལ་དམིགས་པ་བརྗེད་པ། ད་བྱིང་རྒོད་གཉིས་པོ་དེ་ཉེས་པ་གཅིག་རེད་བ། བྱིང་རྒོད་གཉིས་པོ་དེ་ག་རེ་རེད་ཟེར་ན། བྱིང་བ་རྒོད་པ་གཉིས་པོ་དེ་ཏིང་ངེ་འཛིན་སྒོམ་པའི་སྐབས་ལ་སེམས་ཀྱི་གསལ་ཆ་གི་ངར་བཅས་པའི་སེམས་དྲན་པོ་ཡག་པོ་ཅིག་སྒོམ་དགོས་ཀྱི་ཡོད་རེད། གསལ་ཏིང་ངེ་བཅས་པའི་གསལ་ཆ་གི་ངར་ཡོད་པ་སྒོམ་གི་སྒོམ་གི་ལ་མཐོང་དམའ་རུ་ཕྱིན་ནས། ཁོ་ལ་དྲི་ནག་ཕོག་པའི་བཟོ་འདྲ་ལྷོད་ཤིག་འགྲོ་བའི་སྒོ་དུས་བྱིང་བ་སླེབས་ཡོང་བ་རེད། དེ་ཧ་གོ་གི་ཡོད་མ་རེད། ད་ད་དུང་ལྷོད་རུ་འགྲོ་དུས་དེ་ནི་དཔེ་ནག་མོག་མོག་བྱས་འོང་དུས་རྨུགས་པ་སླེབས་ཡོང་བ་རེད། བྱིང་བ་ཤོར་ཚར་རེད། རྨུགས་པ་སླེབས་འོང་དུས་མི་དགེ་བ་རྩ་སླེབས་འགྲོ་བ་རེད། ཧ་ལམ་དེ་ནི་གཉིད་ཁུག་ཡོང་གི་རེད། བྱིང་བ་དེ་ལ། བྱིང་བ་ཕྲ་མོ་དེ་ལ། མི་དགེ་བ་ཨ་ཡོད་མི་ཡོད་མི་ཤེས། ཕལ་ཆེར་དགེ་བ་ཡིན་གྱི་རེད། ལུང་མ་བསྟན་ཡོད་རེད། བྱིང་བ་ཕྲ་མོ། དེ་རེད་བྱིང་བ་དེ། སེམས་ཀྱི་དམིགས་པ་ཟིན། དམིགས་པ་བས་འཕང་དམའ་རུ་ཕྱིན་ནས། དམིགས་པ་འབྲིང་པོ་དེ་ལྷོད་ཤིག་འགྲོ་ཡིན་པས་དམིགས་པ་ལྷོད་ཤིག་འགྲོ་ཡ་དེ་ལ་བྱིང་བ་རེད། དམིགས་པ་ཡར་མཐོ་རུ་འགྲོ་ནས་ཡང་སེམས་འཕག་འཚག་བརྒྱབ་ནས་མ་སྡོད་རེ་བྱས་ནས་འཕྲོ་འགྲོ་རེ་ཡུལ་གཞན་ལ་འཕྲོ་འགྲོ་བྱེད་ཡ་དེ་འཕྲོ་བའི་མགོ་བཙུགས་ཡོང་དུས་རྒོད་པ་ཕྲ་མོ་རེད། སེམས་དེ་ཡུལ་ལ་འཕྲོ་འགྲོ་བའི་སྐབས་དུས་རྒོད་པ་རགས་པ་རེད། རྒོད་པ་དེ་ལ་བྱིང་དགེ་བ་ཡོད་མ་རེད། རྒོད་པ་དེ་ག་རེ་རེད་ན་འདོད་ཆགས་ཆར་གཏོགས་རེད། སེམས་དེ་འདོད་ཆགས་ཀྱི་ཆར་གཏོགས་དེ་ལ་རྒོད་པ་ཡོང་གི་རེད། པས། ད་གི་བའི་ཡུལ་གཞན་ཅིག་ལ་འདོད་ཆགས་ཀྱི་བློ་དེ་ཤུགས་ཆེན་ཡོད་ན་ཏིང་ངེ་འཛིན་ལ་བཞག་པའི་སྐབས་དུས་བས་རྒོད་པ་སྐྱེ་བསྡད་ཀྱི་རེད། སེམས་དགའ་བ་ཡོད་ནའི་རྒོད་པ་སྐྱེ་གི་རེད། སེམས་སྡུག་པོ་བྱས་སེམས་ཏོག་སྡུག་མ་ཞུམ་བསྡད་དུས་བྱིང་བ་སྐྱེ་སླ་གི་རེད། ད་གང་ལྟར་ཡིན་པའི་བྱིང་བ་དང་རྒོད་པ་གཉིས་ཡོང་བའི་སྐབས་དུས་ཉེས་པ་དེ་རེད། ད་བྱིང་དང་རྒོད་པ། བྱིང་བ་དང་ལེ་ལོ་དང་སྡང་བ་བརྒྱད་དང་བྱིང་དང་རྒོད་པ་དང་བཅས། འདུ་མི་བྱེད་དང་འདུ་བྱེད་ཉེས་པ་ཟེར་འདུ་མི་བྱེད་པའི་ཉེས་པ་དེ། ད་དེ་གསུང་གི་མེད་འགྲོ། So the ཨ་ལི་སྡང་བ་བརྒྱད་པའི་ཉེས་པ་གསུངས་དང་། དམིགས་པ་ཤོར་འགྲོ་ཡ་དེ་རེད། དམིགས་པ་དཔེར་ན་བས་ག་རེ་ལ་དགོངས་ལྷ་སྐུ་འདྲ་པོ་གཅིག་ལ་གཅིག་བཟོ་ལྟ་ག་འདྲ་ཅིག་ལ་དགོངས་ནས་དེ་བས་ཏིང་ངེ་འཛིན་སྒོམ་གྱི་ཡོད་ན་ལྷ་སྐུ་དེ་མ་གསལ་ལས་དམིགས་པ་ཤོར་སོང་ན་སྡང་བ་བརྒྱད་པའི་ཉེས་པ་ཟེར་གྱི་རེད། ད་དམིགས་པ་བས་གསལ་པོ་བྱས་སེམས་ལ་བས་གསལ་ཆ་གི་ངར་དགོས་པ་རེད། འཛིན་སྟངས་འབྲིང་པོ། སེམས་དེ་གཟེངས་མཐོ་པོ། གསལ་ཆ་གི་ངར་ཡོད་གི་ཡོད་གི་ལ་སྒོམ་བསྡད་དུས་ངར་དེ་ཆག་ནས་པས་དེ་ལ་པས་མུན་པ་དྲི་ནག་ཕོག་པ་གི་བཟོ་འདྲ་ལྷོད་ཤིག་དེ་འགྲོ་སོང་ན་བྱིང་བ་སླེབས་ཡོང་བ་རེད། བྱིང་བ་ལ་དམིགས་པ་གསལ་པོ་ཡོད་རེད། གསལ་ཆ་ཡོད་རེད། གསལ་ཆ་ངར་མེད་པ་རེད། གསལ་ཆ་ངར་མེད་པ་མ་གཏོགས་གསལ་པོ་ཡོད་ཡིན་ཙང་བོད་ཀྱི་སྒོམ་ཆེན་མང་པོ་གིས་ཏིང་ངེ་འཛིན་ལ་འཁྲུལ་ནས་བྱིང་བ་སྒོམ་འདུག་བསྡད་མཁན་མང་པོ་ཡོད་རེད། གཟའ་དང་དུ་མ་ཡོད་རེད་ཟེར་ད་དེ། བྱིང་བ་སྒོམ་ནས་བས་ཞག་པོ་རེ་ཙམ་གཉིས་ཙམ་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་རྒྱུ་ནས་བས་ཤི་བསྡད་པའི་བཟོ་འདྲ་བྱས་བསྡད་བཞག་མཁན་ཡོང་གི་ཡོད་རེད། བྱིང་བ་ལ་བྱིང་ཟོན་ཞེ་དྲག་བྱེད་དགོས། སེམས་གང་གཟེངས་མཐོ་མཐོ་བྱེད་དགོས། ཡར་མཐོ་སོང་ནས་རྒོད་པ་ངོས་ཟིན་ཆོག་ཆོག་ཡོད་རེད། ལམ་སང་རྒོད་པ་མ་ཟིན་དེ་ལས་ཡར་འབྲིང་དྲགས་ན་རྒོད་པ་སྐྱེ་བ་འདུག་དེ་ལས་དམའ་ན་བྱིང་བ་སྐྱེ་བ་འདུག་བསམ་བསམ་གི་དེ་བར་དུ་དེ་སྒོམ་དགོས་རེད། སྒོམ་ཡ་དེ་བ་དེ། ད་འོ་ན་བྱིང་བ་མ་བྱས་པ་བྱས་སེམས་དེ་གང་མཐོ་མཐོ་གང་འབྲིང་འབྲིང་བྱས་སྒོམ། རྒོད་པ་ཡང་བས་སེམས་གཞན་ལ་འཕྲོ་ཡ་དེ་བ་འགོག་དེ་བྱས་ན་དེ་མ་ཡིན་པ་ཏིང་ངེ་འཛིན་ལ་གེགས་ཡོད་མ་རེད་པས་ཟེར་ན་ཡོད་རེད། རྣམ་གཡེང་ཡོད་རེད། སྡུག་ཤོས་དེ་རྣམ་གཡེང་རེད། ང་རང་ཚོ་རྣམ་གཡེང་གི་དབང་དུ་སོང་ནས་ཏིང་ངེ་འཛིན་ཕར་ལྟར་བཞག་ཐུན་མཚམས་ལ་ཡང་རྣམ་གཡེང་། རྣམ་གཡེང་ལ་ཕྲ་རགས་མང་པོ་ཡོད་རེད། ཏིང་ངེ་འཛིན་སྒོམ་བསྡད་དུས་ཡང་རྣམ་གཡེང་ཡོང་གི་ཡོད་རེད། ཕ་རོལ་ཅིག་ལ་རྣམ་པར་གཡེང་ནས་ཕྱི་སང་དེ་དྲན་མེད་ལེ་བྱས་ནས་སྒོམ་བསྡད་ཀྱི་ཡོད་རེད། ཐུན་མཚམས་ལ་ཡང་རྣམ་གཡེང་བྱེད་ཀྱི་ཡོད་རེད། ཐུན་དེའི་བསམ་བློ་གཏོང་དུས་ཧུར་ཐག་པ་ཐག་ཅི་ག་བྱས་ནས་ཆུ་ཚོད་གཅིག་ཡས་འགྲོ་ལ་ཁག་པོ། མང་ཅིག་གྲོས་ཟང་ཟིང་བྱས་དེ་བར་དུ་ལ་བས་བྱེད་རྒྱུ་མ་བྱུང་ན་རྣམ་གཡེང་བྱས་ནས་ཆུ་ཚོད་གཉིས་ཙམ་གསུམ་ཙམ་བར་འགྲོ་བཞག་གི་རེད། བྱས་ཙང་རྣམ་གཡེང་དེ་སྡུག་ཅག་ཡོད་རེད། དེ་ཡོད་པའི་རྐྱེན་གྱིས་བྱིང་རྒོད་རྣམ་པར་གཡེང་བའི་སྐྱོན་སྤོང་ཞིང་ཟེར་བྱས་ནས་གསུངས་སོང་ཙང་འདུག་བ། བྱིང་རྒོད་རྣམ་གཡེང་གསུངས། ད་བྱིང་བ་ཇི་དྲག་ཡོང་ནས་ལག་མ་ཁེལ་ན། ཐུན་མ་བཏང་བ་ཅིག་དམིགས་པ་གཏོང་དགོས་ཡ་ཡོད་རེད། དམིགས་པ་ཡང་མ་གཏོང་བ་ཅིག་སེམས་ཁོ་ར་ཡར་དྲན་རུ་གཏོང་གསལ་རུ་གཏོང་ཐུབ་ཀྱི་འདུག་འདི་རེད། དེ་གས་མ་ཡོང་བ་བས་ག་རེ་བྱས་ནས་ལག་མ་ཁེལ་ན་ཨ་ནི་ཐུན་བས་མ་གྲོལ་བ་ཅིག་ཨ་ལི་དམིགས་པ་དེ་བ་གཡུག་བཞག་ཡང་དེ་བར་དུ་དེ་ལ་དེ་ནི་བས་མི་ལུས་ལེན་པ་དང་དམ་པའི་ཆོས་དང་འཕྲད་པ་དེ་ཚོ་གང་སྐལ་བ་བཟང་པོ་ཞེ་དྲག་རེད་བསམ་པ་འདྲ་བོ་དེ་འདྲ་གི་སེམས་གཟེངས་བསྟོད་ནས་ཨ་ནི་ཡང་རྩ་བའི་དམིགས་རྟེན་ལ་ཚུར་འཇུག་ནས་སེམས་མཐོ་རུ་འགྲོ་ནས་བྱིང་བ་སེལ་ཐུབ་ཡ་འགྲོ། ཨ་ནི་ཡང་བས་ད་ལྟ་ལ་མ་ཁེལ་བས་འབྱུང་བའི་རྐྱེན་གྱིས་ལུས་ཀྱི་ན་ཚ་འདྲ་བོ་དེ་འདྲ་གི་རྐྱེན་འདྲ་ཡང་ཡིན་འགྲོ། གང་བྱས་ནས་མ་ཕན་པ་གཉིས་ར་ཁོ་བྱེད་ཀྱི་ནོ་ཐུན་བཏང་དགོས་རེད། ཐུན་བཏང་ནས་གདོང་ལ་ཆུ་བྱུག་ཁྲུས་འདྲ་བྱས། དེ་གས་མ་ཕན་པ་ནི་སྒེའུ་ཁུང་ནང་དང་རི་རྩེ་མཐོ་ས་ལ་མིག་ལྟ། དེ་འདྲ་བྱས་ནས་བྱིང་བ་སེལ་འགྲོ་གི་ཡོད་རེད། ད་ཡང་དགོས་པ་རྩ་ནས་ལག་མ་ཁེལ་ཡ་སེམས་དེ་འགྲོ་བསྡད་ཀྱི་འདུག་ན། སེམས་དེ་ཏོག་ཙམ་དགའ་དྲགས་པའི་རྐྱེན་འདྲ་བོ་ཅིག་ཡིན་པ་རེད། དགོས་པ་དེ་འདོད་ཆགས་ཀྱི་ཆར་གཏོགས་འདྲ་ཅིག་རེད། དེ་ཡིན་ཙང་། སེམས་དེ་ལ་སྐྱོ་བར་འགྱུར་བའི་ཡིད་བྱེད་ཀྱི་སེམས་དམའ་ཕབ་དགོས། སྐྱོ་བར་འགྱུར་བའི་ཡིད་བྱེད་ཟེར་ཡ་དེ་བྱ་དགོས་མ་དེ་ནི་སྡུག་པོ་དགོས། མི་ལུས་ལན་གཅིག་ལེན་པ་དེ་ལ་ཡོད་ཅིག་སྒོམ་རྒྱག་ཁ་ཅིག་མདོག་ཆ་འདི་ལས་མེད་པ། སྐྱེ་བ་སྔ་ནས་ད་ལྟ་ཕན་ཚོགས་མ་བསགས་སྒྲིབ་པ་མ་བྱང་། ད་སྐྱེ་བ་ཕྱི་མ་ཡང་ངན་སོང་དུ་འགྲོ་རྒྱུ་ཡིན་པ་ཐག་ཆོད། ཆོས་ལས་སྡུག་པ་ཟེར་མཁན་འདྲ་བོ་དེ་འདྲ་གི་པས་རང་གིས་རང་ལ་ཚོགས་བཏང་ཡིད་ཆེས་གཏོང་ནས་ངུ་རྒྱུ་རེད་ཨ་རག་བཏགས་ནས་དེ་འདྲ་བའི་སྐྱོ་བར་འགྱུར་བའི་ཡིད་བྱེད་ཅིག་རི་མཐོ་ས་ལ་མ་བལྟ་ཁྲུས་མ་བརྒྱབ། ཕྱི་ལོགས་ལ་མ་འགྲོ་ཟེར་དེ་འདྲ་བྱས་ནས་རྒོད་པ་བཙན་ཐབས་སུ་གཅོད་པའི་མན་ངག་བཞག་པ་རེད། ད་བྱིང་བ་དང་རྒོད་པ་མ་བྱུང་བ་བྱས་ནས་པའི་སེམས་པའི་མཉམ་འཇོག་གི་པའི་སེམས་དེ་མཉམ་པོ་བསྡད་པའི་སྐབས་ལ་བྱིང་བ་ཡོང་གི་ཨ་འདུག་རྒོད་པ་ཡོང་གི་ཨ་འདུག་ལྟ་རྟོག་བྱས་ཉན་པ་མ་རེད། དེ་ལྟ་རྟོག་བྱས་ནས་ཡང་ཡང་བྱིང་རྒོད་སླེབས་འོང་རེད། རྒོད་པ་སླེབས་འོང་རེད། བྱས་ཙང་བྱིང་རྒོད་མ་བྱུང་བའི་སྐབས་ལ་བྱིང་རྒོད་ལ་དོགས་ཟོན་བྱིང་ཟོན་བྱས་ནས་པའི་ཟོན་བྱས་ནས་ཁོ་ལ་པའི་ཤེས་བཞིན་གྱི་བྱ་ར་བྱེད་ཀྱི་ཡིན་ན་ཤེས་བཞིན་ཆེན་པོ་བསྟེན་ན་ཉེས་པ་རེད་དེ། ཉེས་པ་ཡིན་ཙང་བྱིང་རྒོད་མ་བྱུང་བའི་སྐབས་ལ། ཤེས་བཞིན་གྱི་བྱ་ར་མ་བྱས་པ་བྱས་འདུ་བྱེད་བཏང་སྙོམས་ཅན་བསྟེན་དགོས་རེད། ཤེས་བཞིན་དེ་ཆུང་ཆུང་བྱས་ཤིང་སེམས་ཀྱི་ཟུར་བལྟས་ཏེ། དམིགས་པ་ལ་གཙོ་བོ་དང་པོ་ཡག་པོ་ཅིག་སྒོམ། བྱིང་བ་དང་རྒོད་པ་སླེབས་འོང་ན་ལམ་སང་ཤེས་བཞིན་དེ་གིས་རིག་པ་བྱས། རིག་པ་ད་ག་བྱིང་བ་དང་རྒོད་པ་བ་སེལ་ཡག་གི་ཐབས་བྱས་སྤང་ཡག་གི་ཐབས་བྱས། བྱིང་དང་རྒོད་པ་རྟོགས་པ་དང་དེ་སྤོང་མངོན་པར་འདུ་བྱེད་པ་ཟེར་དེ་རེད། ཤེས་བཞིན་བྱིང་རྒོད་མ་བྱུང་བའི་སྐབས་ལ་ཡང་པའི་བྱིང་རྒོད་ཨ་རུང་བའི་ལྟ་གི་དེ་དེ་དེ་ན་ཡང་ཡི་བྱིང་རྒོད་ཅིག་སེམས་ལ་རྒོད་པ་རུ་ཡོང་གི་ཡོད་ཡིན་ཙང་དེ་དུས་འདུ་བྱེད་བཏང་སྙོམས་བསྟེན་དགོས་རེད། ཞི་ཚེ་མངོན་པར་འདུ་བྱེད་པའོ། བྱིང་རྒོད་མ་བྱུང་བའི་སྐབས་ལ་བྱིང་རྒོད་ཞི་བའི་སྐབས་ལ་པའི་འདུ་བྱེད་བཏང་སྙོམས་བསྟེན་ཤོག་ལྷོད་ཤིག་དེ་བཞག་ཤོག་ཅེས་དགོངས་རབ་ལ་ལྷོད་རབ་ལ་དགོངས་རབ་ཟེར་ཡ་དེ་བ་ཡ་རེད། བྱིང་རྒོད་མ་བྱུང་བའི་སྐལ་བཟང་རེད། དང་པོ་ཉིད་དུ་ལྷོད་རབ་ལ་དགོངས་རབ་ཟེར་ཡ་དེ་ཡོང་རྒྱུ་ཡོད་མ་རེད། ད། དང་པོ་ཉིད་ནས་ཡ། སྒོམ་བརྒྱབ་ནས་དམིགས་པ་ལ་ཁྱུག་ཙམ་ཁྱུག་ཙམ་སེམས་བསྡད་ནས་ཞེ་དྲག་མ་བསྡད་པ་ཡུན་རིང་པོ་བྱས་ཨ་ནི་དྲག་རུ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 ་ཕྱིན་ནས་དེ་ནི་བྱིང་རྒོད་རྩ་ནས་མ་ཡོང་བ་བྱས་ནས་པའི་འདུ་བྱེད་བཏང་སྙོམས། ད་དེ་འདྲའི་བྱས་ནས་དེ་ནི་གཞི་ནས་ཞི་གནས་འགྲོ་གྲབས་བྱེད་དུས་ལུས་སེམས་ཤིན་སྦྱངས་བྱེད་ཡག་གི་སྔ་ལྟས་པའི་ལུས་ཀྱི་གནས་ངན་ལེན་བསལ་ནས་ཀླད་པ་ལྕི་བའམ་སྙམ་པའི་བློ་སྐྱེ་རྒྱུ་རེད། དེ་ནས་ཤིན་སྦྱངས་ཀྱི་བདེ་བ་སྐྱེ་གི་རེད། ཤིན་སྦྱངས་ཀྱི་བདེ་བ་ཐོབ་སོང་ན་ཞི་གནས་ཐོབ་པ་རེད། དེ་བར་དུ་དེ་ལ་སེམས་ཁོ་རང་ལ་པའི་ས་མཚམས་འདྲ་བྱས་ན་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་རེད། ས་མཚམས་བྱས་ན་དགུ་རེད། ཡིད་བྱེད་བཞི་རེད། རྟོག་དྲུག་རེད། ད་ཚུར་བགོ་བཤའ་གཏོང་ལུགས་བྱེད་སྟངས་དེ་ཚོ་ཡག་པོ་ཤེས་དགོས་རེད། ད་གཞུང་རྒྱ་ཆེན་པོ་དེ་ལྟ་ནི་མ་གཏོགས་ཞེ་དྲག་ཡོད་མ་རེད། ད་དཔེར་ན་ཏིང་ངེ་འཛིན་ཐོག་མར་སྒོམ་བཞག་དུས་སེམས་དེ་སྡུག་རུ་འགྲོ་བའི་བཟོ་འདྲ་ཡོད་རེད། རི་ཁྲོད་འདྲ་ཅིག་ལ་འགྲོ་ཁ་བྱེད། ཞེ་པོ་ཅིག་ཡིན་མདོག་མདོག་བྱེད་ཡག་འགྲོ་གདན་སྒང་ལ་བསྡད་ནས་སྒོམ་རྒྱག་ད། སྒོམ་བཞག་དུས་སེམས་དེ་ཁ་སང་ཁ་ཉིན་ལྟ་མི་འདྲ་ཞེ་དྲག་འགྲོ་བསྡད་མཁན་སྒོམ་པ་སྐྱོ་གྲུབ་པོ་ཅིག་ད་ངའི་སེམས་དེ་སྡུག་པོ་ཞེ་པོ་ཆགས་ཤག་བསམ་བསམ་བྱེད་ཡོད་རེད། རྣམ་པར་རྟོག་པའི་ཉམས་ཟེར་ཡ་དེ་རེད། སོ། དེ་ཡོང་དགོས་ཡ་ག་རེ་རེད་ཟེར་ན་དུས་རྒྱུན་སེམས་འགྲོ་བསྡད་ཀྱི་ཡོད་རེད། སེམས་ལ་བྱ་ར་མ་བྱས་ཙང་འགྲོ་ས་དེ་མ་ལྟ་བ་རེད། ཁོ་འགྲོ་བསྡད་ཀྱི་ཡོད་རེད། དེ་ཉིན་གོ་དེ་སེམས་དེ་ལ་ལྟ་བསྡད་པ་ཙང་འགྲོ་ས་མཐོང་ཡོང་བ་རེད། མ་གཏོགས་གཞན་སེམས་སྡུག་རུ་ཕྱིན་པ་མ་རེད། ད་ཡིན་ན་དེ་ཚོ་བཤད་དགོས་མི་འདུག་ཨ་ལི་དེ་ཁོ་རང་ཅིག་གསུངས་བཞག་རོགས། ད་ཞི་གནས་སྒོམ་ཞི་གནས་སྒྲུབ་འགྲོ་མཁན་ཡིན་ན་ཞི་གནས་སྒྲུབ་པ་རང་ད་སྤྲོས་བྲལ་འགྲོ་གི་རེད། ཡོང་གི་མ་རེད། མི་ཡོང་ཡ་ག་རེ། དེང་སང་ཞི་གནས་སྒྲུབ་མཁན་ཚོའི་བྱེད་ལུགས་ལ་བལྟས་ན། གཞུང་ཆེན་པོ་ནས་བཤད་པའི་སྒྲུབ་སྟངས་དེ་རྩ་ནས་ཡོད་མ་རེད། དེ་ག་ཚོད་ཅིག་རེད། དེ་འདྲ་ཡིན་ཙང་ད་གཞུང་ཆེན་པོ་ནས་བཤད་པའི་མཚན་ཉིད་མ་ཚང་ན་གཞུང་ནས་བཤད་པའི་རྟོགས་པ་སྐྱེ་གི་མ་རེད། མ་རེད། དེ་ནས་ལབ་རྒྱུ་ཡོད་མ་རེད། འགའ་ཤས་ལ་དཔེ་ཞི་གནས་སྐྱེ་བ་སྔ་མ་ནས་ཁེལ་རྒྱུ་འདྲ་ཡོད་ཤས་ཆེ། ཁེལ་ཡོང་བ་ཡིན་ན་དེ་ཡ་ཨ་མ་མཇུག་དེ་སྟོན་ཆོག་གི་རེད། དེ་ལས་བསྐྱེད་རིམ་སྒོམ་གི་ཡིན་ན། བསྐྱེད་རིམ་སྒོམ་ཐུབ་བྱུང་ན་བྱིང་རྒོད་གཅོད་སླ་པོ་ཡོད་རེད། བསྐྱེད་རིམ་ཡུན་རིང་པོ་སྒོམ་མཁན་ཡིན་ན་བསྐྱེད་རིམ་སྒོམ་པའི་སྒང་ལ་བྱིང་བ་གཅོད་ཡག་དང་རྒོད་པ་གཅོད་ཡག་གཉིས་ལ། འོ་དེ་ནི། རྟགས་ཀྱི་སྣ་རྩེར་རྫས་ཀྱི་ཐིག་ལེ་བསྒོམ་པ་དང་མདུང་གི་སྣ་རྩེར་འོད་ཀྱི་ཐིག་ལེ་བསྒོམ་པ་གཉིས་པོ་དེ་བྱིང་རྒོད་བཙན་ཐབས་སུ་གཅོད་ཡག་མདུང་གི་སྣ་རྩེར་འོད་ཀྱི་ཐིག་ལེ་བསྒོམ་པ་དེ་གིས་དམིགས་པ་ཐོབ་པའི་གནད་ཀྱིས་བྱིང་བ་ཆོད། འོད་འཚེར་བའི་འོད་གསལ་བའི་རྐྱེན་གྱིས་བྱིང་བ་ཆོད་འགྲོ་བ་རེད། རྟགས་ཀྱི་སྣ་རྩེར་རྫས་ཀྱི་ཐིག་ལེ་བསྒོམ་ཡག་དེ་གིས་དམིགས་པ་བའི་དམིགས་རྟེན་དེ་དམའ་བའི་རྐྱེན་གྱིས་རྒོད་པ་སེལ་འགྲོ་བ་རེད། བསྐྱེད་རིམ་སྒོམ་ཡག་ལ་ཕན་ཡོང་རེད། བྱིང་རྒོད་སེལ་ཡག་ལ་ཕན་འགྲོ་རེད། བསྐྱེད་རིམ་དངོས་སུ་སྒོམ་ན་ཞོར་ལ་ཏིང་ངེ་འཛིན་འགྲུབ་ཡོང་བ་རེད། ཟུར་ལ་ཞི་གནས་སྒྲུབ་དགོས་མ་རེད། ད་ ག་ཡིན་ནས་བསྐྱེད་རིམ་སྒོམ་པའི་སྐབས་ལ་བསྐྱེད་རིམ་སྒོམ་སྟངས་དེ་ལ་གསལ་སྣང་སྒོམ་པ་ང་རྒྱལ་སྒོམ་པ་གཉིས་བྱས། དང་པོ་གསལ་སྣང་སྒོམ། ང་རྒྱལ་སྒོམ། རེས་མོས་ཀྱིས་སྒོམ། དེ་ནས་ཟུང་འབྲེལ་སྒོམ། དེ་འདྲ་རེད། དཔེར་ན་དང་པོ་ཨ་ལས་ག་རེ་མཆོད་བསྟོད་གང་ག་ཚར་སོང་ནས་ཁྱོད་ཀྱིས་བསྟོད་ལབ་ན་རང་གནས་སུ་སངས་རྒྱས་ཞིང་དུ་གཤེགས་པར་གྱུར་ཟེར་ནས་འདོན་མཚམས་ཏོག་བཞག་དགོས་རེད། བསྐྱེད་རིམ་མ་སྒོམ་ན་ཁྱོད་ཀྱིས་འདོན་མཚམས་བཞག་ཁ་ཅིག་སྒོམ་གྱི་ཡོད་པའི་ཁུལ་བྱེད་ཁ་ཅིག་ཡང་། ད་ང་ས་ཡི་གེ་ཆེ་བ་ཆོས་སྐུ་ནས་མར་སྐུ་གསུམ་ལམ་ཁྱེར་བྱས་ནས་པས་ད་ནི་ཕན་ལ་ཡ། བཅད་དགོས་ཡ་བཅད། སྦྱང་དགོས་ཡ་སྦྱང་། རེད་བ། དེ་གང་ག་ཚར་རེད་བ། པས་ལས་ཀ་མང་པོ་ཚར་ནས་ད་གཞི་ནས་ད་ནི་དེ་པས་ཡོངས་སུ་རྫོགས་ནས་ཚར་དེ་ཡོད་རེད། དེ་ཡིན་ཙང་ང་ཧེ་རུ་ཀ་དངོས་ཡིན་བསམ་པ་རེད་བ་ཅིག་ང་རྟེན་དང་བརྟེན་པའི་དཀྱིལ་འཁོར་ཧེ་རུ་ཀ་ཡི་དཀྱིལ་འཁོར་མངོན་སུམ་དེ་དངོས་གནས་དྲང་གནས་དེ་ང་ཡིན། སངས་རྒྱས་ཧེ་རུ་ཀ་ཡིན་བསམ་བསམ་རེད། ཡིན་ལུགས་ག་འདྲ་རེད་ལྟ་ན། ཨ་ནི་ཕྱི་ནས་ཚུར་བྱས་ནས་དུར་ཁྲོད་བརྒྱད་ཀྱིས་བསྐོར་བའི་སྲུང་བའི་འཁོར་ལོ་མེ་རི་དང་བཅས་པ་འདི་འདྲའི་འདྲའི་འདྲ་ཡོད་བསམ། དེའི་ནང་དུ་གཞལ་ཡས་ཁང་གྲུ་བཞི་སྒོ་བཞི་འདི་འདྲ་འདུག་བསམ། དེའི་ནང་གི་སྣ་ཚོགས་པདྨ་དང་ཉི་མའི་སྟེང་དུ་རང་ཧེ་རུ་ཀ་སྐུ་མདོག་སྔོན་པོ་ཞལ་བཞི་ཕྱག་12པ། ཞལ་ནི་འདྲ་འདུག་ཕྱག་ནི་འདྲ་འདུག་རྩ་ཞལ་ནག་པོ་ནི་འདྲ་འདུག་གཡོན་ཞལ་ལྗང་གུ་ནི་འདྲ་འདུག་རྒྱབ་ཞལ་དམར་པོ་ནི་འདྲ་འདུག་གཡོན་ཞལ་སེར་པོ་ནི་འདྲ་འདུག་ཕྱག་12ཀྱི་ཕྱག་མཚན་ནི་འདྲ་འདྲ་ཉག་དེ་འདུག་ཡུམ་གྱི་འདི་འདྲ་འདྲ་འདུག་རལ་པ་དེ་འདྲ་འདུག་རྒྱན་ཆ་ནི་འདྲ་འདུག་འོ་ད་དེ་འདྲའི་ལམ་གཅིག་པའི་ཞུ་དག་བཏང་ནས་ཁྲ་ལམ་ལམ་ཟེར་བྱུང་ན་དེ་ལྟ་བུའི་ཧེ་རུ་ཀ་དངོས་དེ་ང་ཡིན་ས་ཡང་ང་རྒྱལ་བཟུང་། དེ་ལྟ་བུའི་ཧེ་རུ་ཀ་དངོས་དེ་པའི་སྣང་ལ་རང་བཞིན་མེད་པ་སྒྱུ་མ་ལྟ་བུ་མེ་ལོང་གི་གཟུགས་བརྙན་ལྟ་བུ་ཡིན། བློའི་ཕར་བཏགས་ཙམ་མ་གཏོགས་དོན་རང་ངོས་ནས་གྲུབ་པ་གཅིག་ཀྱང་མེད་བསམ། སྣང་སྟོང་གཉིས་ཚོགས། སྟོང་ཉིད་ཀྱི་ལྟ་བ་དྲན་གྱི་དྲན་གྱི་སྒོམ་དགོས་རེད། འོ་ད་དེ་བསྒོམས་ནས་བསྐྱེད་རིམ་སྒོམ་པ་རེད། ད་བསྐྱེད་རིམ་སྒོམ་པ་དེ་ལ་རགས་པ་དྲན་པ་སྐྱེས་པའི་ཏིང་ངེ་འཛིན་དང་ཕྲ་བ་རྟོག་པའི་ཏིང་ཟེར་ཡ་དེ་ཚོ་དབྱེ་བ་ཕྱེ་ནས་དེ་རིང་ང་ཚོ་བཤད་མི་དགོས་བྱས། བསྐྱེད་རིམ་དེ་ལ་ས་མཚམས་བྱེད་ཀྱི་ཡིན་ན། འོ་ལས་དང་པོ་ཡེ་ཤེས་ཅུང་ཟད་བབས་པ། ཡེ་ཤེས་ལ་ཡང་ཡེ་ཤེས་དབང་ཐོབ་པ། ཡེ་ཤེས་ལ་ཡང་དག་པར་དབང་། ས་བཅད་བཞི་རེད་དེ། ས་བཅད་བཞི་པ་དེ་ས་རྫོགས་རིམ་ནང་ལ་ཡང་རེད། འདི་ནང་ལ་མ་རེད། བསྐྱེད་རིམ་ལ། ང་ཚོ་ལས་དང་པོ་བ་གི་པའི་རྟོགས་པ་དེ་མངོན་དུ་གྱུར་རོགས་བྱས་ནས་རྟོགས་པ་ཡོད་ཚད་ཅིག་རེད། ད་གང་ཡིན་ནའི་ཅིག་སྣང་བ་འགོག་པ་དང་ཞེན་པ་གཉིས་འགོག་དགོས་རེད། ཐ་མལ་པའི་སྣང་ཞེན་གཉིས་པོ་དེ་གསང་སྔགས་ཀྱི་ཉོན་སྒྲིབ་དང་ཤེས་སྒྲིབ་རེད། སྤང་བྱ། ཐ་མལ་པའི་ང་ཚོ་ག་རེ་ཡིན་མཐོང་གི་ཡོད་ནི་པའི་ཐ་མལ་རང་ག་བ་ཅིག་མ་གཏོགས་མཐོང་གི་ཡོད་མ་རེད། སྣང་བ་དེ་འགོག་ཁག་ཡོད་རེད། ཐ་མལ་པ་ཡིན་སྣང་བ་ནང་བཞིན་ཡིན་བསམ་པའི་ཞེན་པ་དེ་ཏོག་ཙམ་བཀག་ལྷག་གི་རེད། ཡང་ན། བསྐྱེད་རིམ་དེ་སྒོམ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 ་བྱས་དག་པ་ལྷ་ཡི་འཁོར་ལོ་ལ་བསྒོམས་པའི་རྐྱེན་གྱིས། འོ་རེད། ད་མང་པོ་ངས་བཤད་བཞག་མི་ཤོད་པས་ངས་རྗེས་སུ་ཨ་ལས་ཉུང་ཉུང་ཞིག་གསུངས་དང་། ངས་བཤད་རྒྱུ་བྱས་ཆོག་འདི་བྱིང་བ་སེལ་ཡ་དེ་ག་བ་རེད་འོ་ལགས་ཀྱི། འོད་ཀྱི་ཐིག་ལེ་དེ་ག་བ་གསུངས་རེད། འོད་བྱིང་བ་སེལ་ཡ་འོད་ཀྱི་ཐིག་ལེ། འདི། གདོང་གི་ཐིག་ལེ། གདོང་གི་སྣ་རྩེ་རེད་བ། སྣ་རྩེ། གདོང་གི་སྣ་རྩེ་འདི་རེད། ནོ། ནོ། དབུ་མའི་ཡ་ནི་རེད་བ། ནོ། བསྐྱེད་རིམ་སྒོམ་བསྐྱེད་རིམ་སྒོམ་ཟེར་ཡ་དེ་ལུས་ལྷ་སྐུ་སྒོམ་པ་ཙམ་ལ་ཟེར་གི་མ་རེད། ལུས་ལྷ་སྐུ་སྒོམ་པ་ད་ཕྱི་རོལ་པ་ལ་ཡོད་རེད། རྒྱ་ཚད་ཡོད་རེད་གང་ག་ལ། འཆི་བ་ཆོས་སྐུ་བར་དོ་ལོངས་སྐུ། སྐྱེ་བ་སྤྲུལ་སྐུ་གཙོ་བོ་བྱས་པའི་ཅེས་ཐ་མལ་པའི་སྐྱེ་ཤི་བར་དོ་གསུམ་དང་རྣམ་པར་ཐོན་པ། སྐྱེ་ཤི་བར་དོ་གསུམ་གྱི་ཡང་ཆོས་སྐུ་གསུམ་གྱི་ལམ་ཁྱེར་བསྒོམས་ནས། ཨ་ནི་སྦྱང་གཞི་དང་རྣམ་པར་ཐོན་པ་ཐོན་པར་བྱེད་པའི་སྦྱང་བྱེད་ཀྱི་ལམ་གསུམ་དུ་བསྒོམས་ནས་རྫོགས་རིམ་གྱི་སྐུ་གསུམ་སྨིན་བྱེད་ཀྱི་པའི་ལག་རྗེས་འཇོག་ཐུབ་པ་ཅིག་གི་ལྷ་སྐུ་སྒོམ་པ་དེ་ལ་བསྐྱེད་རིམ་སྒོམ་ཟེར་གྱི་རེད། ཐ་མལ་པའི་སྣང་ཞེན་གྱི་གཉེན་པོ་མ་འགྲོ་ན་བསྐྱེད་རིམ་དང་རྫོགས་རིམ་རིག་གི་ཡོད་མ་རེད། བསྐྱེད་རྫོགས་གཉིས་ཀ་ལོག་གི་ཐ་མལ་སྣང་ཞེན་འགོག་དགོས་རེད། ཐ་མལ་སྣང་ཞེན་གཉིས་ཀ་སྤོང་སོང་ན་ཨ་ཡེ་ཙེ་ཡ་ལེ་བར་ཐ་མལ་པའི་སྣང་བ་དེ་ཤེས་སྒྲིབ་རེད། ཐ་མལ་པའི་སྣང་བ་སྤོང་ཚར་སོང་ན་སངས་རྒྱས་ཀྱི་རེད། ཐ་མལ་པའི་ཞེན་པ་སྤོང་ཚར་ན་རིམ་པ་བཞི་པ་ཐོབ་འགྲོ་རེད། དོན་གཅིག་ཟེར། འཕགས་ལམ་ཐོབ་འགྲོ་རེད། གསང་སྔགས་ཀྱི་འཕགས་ལམ་ཐོབ་འགྲོ་རེད། ཐ་མལ་སྣང་ཞེན་གྱི་གཉེན་པོ་མ་འགྲོ་ན་ག་ཚད་ཅི་མི་དགོས་ག་ཚད་བྱས་ཤག་ནས་པའི་གསང་སྔགས་བླ་མེད་ཀྱི་ལམ་རེད་ཐུབ་པ་མ་རེད། ཞི་གནས་བསྒོམས་ནས་བསྐལ་པ་མི་ཚེ་བོ་བསྒོམས་བཞག་ནས་གསང་སྔགས་ཀྱི་ལམ་ལ་རེག་གྲབས་ཡོད་མ་རེད། ཐེག་པ་ཆེན་པོའི་ལམ་ཡང་རེག་གི་མ་རེད། ཉན་ཐོས་ཀྱི་ལམ་ཡང་རེག་གི་མ་རེད། ཕྱི་རོལ་པ་དང་ཐུན་མོང་རེད་ཞི་གནས། ཡིན་ནའི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་ཡིན་ད་ནང་པའི་ཆོས་ཅིག་རེག་གི་རེད། མ་གཏོགས་གཞན་དེ་འདྲ་ཅིག་རེད། ད་འོ་ན་ཐ་མལ་སྣང་ཞེན་ཟེར་ག་རེ་ཟེར་ན། ཐ་མལ་པ་ཐ་མལ་རང་ག་བ་སྣང་བ་དེ་ལ་སྣང་བ་ཟེར། ཐ་མལ་པ་རང་ག་བ་ཡིན་པ་པའི་ཞེན་པ་དེ་སྣང་བ་ལྟར་དུ་ཞེན་པ་ལ་ཐ་མལ་སྣང་ཞེན་པ་ཟེར། ཐ་མལ་སྣང་ཞེན་དེ་ལ་པའི་གང་སྣང་ཀུན་ཐ་མལ་རང་ག་བ་སྣང་བ་དང་ཞེན་པ་བྱས། བདག་འཛིན་དེ་རང་བཞིན་གྱིས་གྲུབ་པར་སྣང་བ་དང་ཞེན་པ་བྱས། དེའི་ཐ་མལ་སྣང་ཞེན་དུ་བཞག་དགོས་རེད། དེ་ཡིན་ཙང་བསྐྱེད་རིམ་སྒོམ་དུས་ཙང་ནི་བདེན་འཛིན་གྱི་གཉེན་པོ་འགྲོ་ཐུབ་པ་ཅིག་ཐ་མལ་སྣང་ཞེན་གྱི་གཉེན་པོ་འགྲོ་ཐུབ་པ་ཅིག་གཉིས་དགོས་པ་ཡིན་ཙང་བསྐྱེད་རིམ་སྒོམ་ནས་སྟོང་ཉིད་སྒོམ་དགོས་རེད། ལྷ་ལ་དམིགས་པའི་ལྷ་སྐུ་ལ་དམིགས་པའི་སྟོང་ཉིད་སྒོམ། ལྷ་སྐུ་སྣང་ལ་རང་བཞིན་མེད་པ་སྒོམ་དགོས་ཀྱི་ཡོད་རེད། དེ་ཡིན་ཙང་འོ་ན་ཅེས་ཐ་མལ་པའི་སྣང་བ་དེ། དབང་ཤེས་ལ་སྣང་བསྡད་པའི་སྣང་བ་དེ་མ་རེད། ཡིད་ཤེས་ལ་སྣང་བ་རེད། མིག་གིས་འདུག་སེ་ལྟ་དུས་གང་སྣང་བ་ཐ་མལ་པ་སྣང་གི་ཡོད་རེད་དེ། ད་སྣང་བ་ནང་བཞིན་ཡིད་ལ་དེ་དྲན་གྱི་ཡོད་རེད། ཡིད་ཤེས་ལ་དངོས་སུ་སྣང་བའི་སྣང་བ་དེ་འགོག་དགོས་རེད། དེ་འགོག་པ་ལ་ཐ་མལ་པའི་སྣང་བ་འགོག་པ་ལ་ལྷ་ཡི། འོ་འདི་རེད། འདི་རེད། གསལ་སྣང་སྒོམ་དགོས་རེད། ཞེན་པ་འགོག་པ་ལ་ང་རྒྱལ་སྒོམ་དགོས་རེད། བདེན་འཛིན་འགོག་པ་ལ་སྟོང་ཉིད་སྒོམ་དགོས་རེད། ད་བསྐྱེད་རིམ་ལ་རགས་པ་དྲན་པ་བསྐྱེད་པའི་རྣལ་འབྱོར་དང་ཕྲ་བ་རྟོགས་པའི་རྣལ་འབྱོར་གཉིས་བྱས། དེ་ཡང་འདི་རེད། བསྐྱེད་རིམ་ཡག་པོ་ཅིག་སྒོམ་མཁན་ཡིན་ན། བསྐྱེད་རིམ་པས་བཤད་པ་ནང་བཞིན་པའི་འདོན་པ་ནང་བཞིན་ཡག་པོ་ཅིག་བསྒོམས་ནས་སྡུག་རུས་རྒྱག་མཁན་ཅིག་ཡིན་ན། བསྐྱེད་རིམ་ལ་བརྟན་པ་ཐོབ་པ། ལྷ་ཡི་གསལ་སྣང་ལ་བརྟན་པ་ཐོབ་པའི་གསལ་སྣང་བརྟན་པའི་ཏིང་ངེ་འཛིན་སྐྱེ་བ་ལ་ལོ་གཅིག་ལྷག་མི་འགོར་གསུངས་ཡོད་རེད། ཞི་གནས་གཅིག་པོ་ལ་དཀའ་ལས་རྒྱག་བསྡད་མཁན་ཡིན་ན། ད་གིན་ངས་ཟེར་ཡ་ནང་བཞིན་འདོད་ཆུང་ཆོག་ཤེས་ཡིན་ན་ཞི་གནས་གཅིག་པོ་པའི་ནང་ཁུག་ན་བསྡད་སྒྲུབ་བསྡད་མཁན་ཡིན་ན། ཟླ་བ་6་ལ་འགྲུབ་གསུངས་ཡོད་རེད། ལོ་ཕྱེད་ཀ་འགོར་གི་ཡོད་རེད། ད་ཞི་གནས་སྒྲུབ་མཁན་དང་བསྐྱེད་རིམ་ལ་བརྟན་པ་ཐོབ་མཁན་གཉིས་དཔག་ཚད་རྒྱུག་པ་རེད་ད། བསྐྱེད་རིམ་ལ་བརྟན་པ་ཐོབ་སོང་དུ་བཅུག་ན་ནི་ས་ཐེག་པ་ཆེན་པོའི་ལམ་གྱི་ནང་ནས་ཀྱང་གསང་སྔགས་ཀྱི་ལམ་རེད། ཞི་གནས་འགྲུབ་སོང་ན་གལ་ཡོད་མ་ཕྱི་རོལ་པ་དང་ཡོན་ཏན་གཅིག་པ་རེད། ཁོ་ལ་ཧ་ལས་རྒྱུ་ག་གེ་ཡོད་མ་རེད། ད་དེ་འདྲའི་ཅིག་གི་ཁྱད་པར་ཡོད་ཡིན་ཙང་བསྐྱེད་རིམ་ང་ཚོ་བརྟན་པ་ཐོབ་པ་དེ་ཡོང་གི་མ་རེད། ཡིན་ན་འདོན་པའི་ཞོར་ལ་ཡག་པོ་སྒོམ་དགོས་རེད། རགས་པ་དྲན་པ་བསྐྱེད་པའི་སྟེང་སྒོམ་པ་ལ་གཙོ་བོ་ལམ་ཁྱེར་གསུངས་པ་དེ་བསམ་བློ་ཡག་པོ་གཏོང་། ད་ཅིག་སྒོམ་ཡོང་དུས་ཙང་རྣམ་པས་སྔ་མ་འདོན་གི་འདོན་གི་འདོན་གི་དེ་མ་བརྗེད་པ་ཅིག་གསལ་པོ་ཡོད་པའི་སྒང་ལ་ཕྱི་མ་ཡང་སྣོན་མ་རྒྱག་གི་རྒྱག་གི་རྒྱག་གི་མཐའ་མ་སླེབས་བར་དུ་དེ་འདྲ་སེ་སྒོམ་དགོས་ཀྱི་ཡོད་རེད་དེ། ཡིན་ན་དེ་འདྲ་གི་བའི་གསལ་མ་ཐེབས་ནས་སོ་སོ་ཁ་རི་ཁ་ཐུག་གི་བའི་ག་རེ་ག་པར་སླེབས་ཀྱི་ཡོད་ནས་གསུང་སྐུ་ལ་གསུང་སྐུ་གསལ་སྣང་། ལོངས་སྐུ་ལ་ལོངས་སྐུ་གསལ་སྣང་། དཀྱིལ་འཁོར་གཞལ་ཡས་ཁང་ལ་གཞལ་ཡས་ཁང་གི་གསལ་སྣང་། ཁ་རི་ཁ་ཐུག་གི་གསལ་སྣང་གང་ག་ལོ་བའི་ཡག་པོ་ཅིག་ཐེབས་རོགས་བྱས་ན་སོ་སོའི་སྐབས་སུ་སླེབས་པའི་གསལ་སྣང་དེ་ཐེབས་སོང་ན་དེ་ལ་ཡིད་ཤར་འདྲ་པོ་བྱས་ནས། བསྐྱེད་རིམ་གྱི་སྐབས་སུ་ཐ་མལ་གྱི་སྣང་ཞེན་མངོན་གྱུར་བ་མགོ་གནོན་པ་དེ་ཕར་ཕྱིན་ཐེག་པ་ནང་བཞིན་གྱི་སྤོང་མི་དགོས། མངོན་གྱུར་བ་མགོ་གནོན་པ་དེ་ཐུན་གྱི་སྐབས་སུ་མགོ་གནོན་ལུགས་དེ་ཡིན་གསུངས་ཡོད་རེད། རྩ་བ་དྲུངས་ནས་འབྱིན་པ་ནི་རྫོགས་རིམ་གྱི་སྐབས་སུ་མ་གཏོགས་ཡོད་མ་རེད། ད་གསལ་སྣང་དང་ང་རྒྱལ་གཉིས་སྔོན་ལ་ག་རེ་སྒྲུབ་དགོས་རེད་ཟེར་ན་སྔོན་ནས་གོ་རིམ་ཡོད་མ་རེད། སྤྱིར་བཏང་གོ་རིམ་ཡོད་མ་རེད། ག་རེ་སྒྲུབ་སྒྲུབ་རེད་དེ། རེས་མོས་སུ་སྒྲུབ་པ་དེ་ད་མན་ངག་སྒྲུབ་བྱེད་ཡིན་འདྲ། དྭགས་པོའི་བསྐྱེད་རིམ་ནི་གསལ་སྣང་དང་ང་རྒྱལ་རེས་མོས་སུ་སྒྲུབ་གསུངས་ཡོད་རེད། ཡིན་ནའི་ཕྱག་བཞེས་ལ་གསལ་སྣང་སྔོན་ལ་བསྒྲུབས་ནས་ང་རྒྱལ་སྒྲུབ་གསུངས་པ་རེད། གསལ་སྣང་སྔོན་ལ་བསྒྲུབས་ནས་ང་རྒྱལ་སྒྲུབ་གསུང་ཡ་དྭགས་པོ་བསྐྱེད་རིམ་གསུང་ཡ་གཉིས་འགལ་བ་མ་རེད། གསལ་སྣང་སྔོན་ལ་བསྒྲུབས་ནས་ང་རྒྱལ་སྒྲུབ་ཡ་དེ་རེས་མོས་ཀྱི་དོན་རེད། དཔེ་གཞི་འདྲ་པོ་གཅིག་ལ་མ་འདི་ཚང་སླེབས་སོང་ཨ་ལས་གསལ་སྣང་རེ་རེ་བཏོན། གསལ་པོ་ཆགས་སོང་ལམ་སང་ང་རྒྱལ་བྱས་དངོས་དེ་ང་ཡིན་སྙམ་དུ་པའི་ང་རྒྱལ་བཟུང་། ཡང་ཡང་གསལ་སྣང་བཏོན། ཡང་ང་རྒྱལ་བཟུང་། འདུག་སེ་བྱས་ནས་རེས་མོས་སྒྲུབ་དུས་ཁོ་དཔེར་ན་གཞི་གཅིག་ཞལ་ལ་གསལ་སྣང་འདོན་གྱི་ཡོད་ན། ཞལ་ལ་གསལ་སྣང་བཏོན་ཚར་ན་དེ་ལ་དམིགས་ནས་ཧེ་རུ་ཀ་ཡིན་ཟེར་ང་རྒྱལ་སྒྲུབ། སྐུ་ཡོངས་རྫོགས་ལ་གསལ་སྣང་བཏོན་པ་ཡིན་ན་གསལ་སྣང་ཐོན་སོང་ན་ཡང་ཧེ་རུ་ཀ་དངོས་ཡིན་ཟེར་ན་ང་རྒྱལ་སྒྲུབ། གཞི་གཅིག་ལ་དམིགས་ཡ་དེ་ལ་གསལ་སྣང་སྔོན་ལ་བྱས་ང་རྒྱལ་མཇུག་ལ་བྱས། དོན་དག་དེ་རེད། ཡིན་ནའི་གསལ་པོ་སྒོམ་ཁ་བྱེད་དགོས་རེད་དེ། ཡུན་རིང་པོ་ང་ཚོ་སྒོམ་མ་ཐུབ་པ་ཡིན་ཙང་གསལ་པོ་འཆར་ཐུབ་ཀྱི་མ་རེད། འཆར་ཐུབ་ཀྱི་མ་རེད་དེ་ཡིན་ནའི་འཆར་ཐུབ་ཀྱི་མ་རེད་བསམ་བསམ་དགོས་པ་མ་རེད། ཡུན་ཇེ་རིང་ཇེ་རིང་དུ་གཏོང་ཐུབ་པ་བྱུང་ན་ཡག་པོ་རེད། དེ་མེད་ནི་པས་ཅིག་ཁོ་ཁྲ་ཆག་ཆག་འདྲ་པོ་ཅིག་གི་རགས་རིམ་འོད་ཅི་ཙམ་ཞིག་འཆར་ན་ཡང་དེ་ལ་ང་རྒྱལ་སྒོམ། ད་མང་ཉུང་ཚོད་རིང་པོ་ཞིག་སྒོམ་ན་ཨ་ནི་ཡག་རུ་འགྲོ་གི་རེད་པ། ཡིན་ནའི་ང་རྒྱལ་དེ་ཡི་སྐབས་ལ་པའི་ཧེ་རུ་ཀ་དངོས་ཡིན་བསམ་པའི་ང་རྒྱལ་ཤུགས་ཆེན་པོ་དགོས་པ་རེད། ང་རྒྱལ་ཤུགས་ག་ཚད་ཆེ་ཞིང་ཐ་མལ་པའི་སྣང་ཞེན་འགོག་པ་ལ་མཐུ་ཆེ་བ་ཡོད་རེད། སྣང་བས་མི་འཆིང་ཞེན་པས་འཆིང་ཞེས་པ་རེད། གསང་སྔགས་སྐབས་སུ་མོས་པ་གཙོ་ཆེ་བ་རེད། སྣང་བས་མི་འཆིང་ཞེན་པས་འཆིང་ཟེར་དུ་འདུག་སེ་རེད། ད་ཡིན་ན་གསལ་སྣང་སྒྲུབ་ལུགས་དེ་ལ་ས་ལུགས་ལ་བྱེད་ཀྱི་ཡིན་ན་སྤྱན་དབུས་མ་ལ་གསལ་སྣང་སྟོན། ཤོག་གུ་ལ་སྤྱན་ཡག་པོ་ཞིག་བྲིས་འདིར་སྦྱར། ཤེལ་སྒོ་ནང་ལ་ལྟ། ཤེལ་སྒོ་ཕར་བཞག་ཡང་སྤྱན་དེ་འདྲ་ཅིག་ཡོད་བསམ་སྒོམ། ཡང་གསལ་པོ་མི་འདུག་དེ་ལྟ། དེ་གསལ་པོ་བྱུང་ནས་ཨ་ནི་དཔྲལ་བའི་བྱིངས་དེ་སྒོམ། དེ་ནས་སྨིན་མ་སྒོམ། དེ་ནས་སྤྱན་གཉིས་ཡར་སྣོན་མ་རྒྱག་སྒོམ། ཤངས་སྒོམ། དེ་ནས་སྔ་མ་སྔ་མ་སྣོན་མ་རྒྱག་དུས་མཇུག་མ་མཇུག་མ་སྒོམ་དུས་སྔ་མ་ཕར་ཡལ་མ་འགྲོ་བ་ཅིག་གི་རེད་གི་འདུག་ན་ནི་བང་སྒྲིག་སྒོམ། སྔ་མ་ཕར་ཡལ་འགྲོ་གི་འདུག་ཡང་ཡིན་ནི་མ་སྒོམ་དགོས་རེད། དེ་འདྲའི་བྱས་ནས་གསལ་སྣང་སྒྲུབ་ལུགས་དེ་འདྲའི་ས་སྐྱ་ལུགས་སྲོལ་འདུག་སེ་རེད། རེད་དེ་དེ་ཞེ་པོ་ཅིག་འགོར་གི་རེད། ཡུན་རིང་པོ་ཞེ་དྲག་སྒོམ་མཁན་ཅིག་ཡིན་ན་མ་གཏོགས་ཞེ་དྲག་ཅིག་འགོར་བ་རེད། རྗེ་རིན་པོ་ཆེ་རང་ལུགས་ཀྱི་བཞེད་སྲོལ་དེ་ལ་དེ་འདྲ་མ་རེད། རྟེན་བརྟེན་པ་ཐམས་ཅད་ལ་བློ་ཡི་ཆ་སྙོམས་ཅིག་བསྒོམས་ནས། དང་པོ་གཞལ་ཡས་ཁང་ཏོག་ནས་བཟུང་བ་ཅིག་གི་གཞལ་ཡས་ཁང་ཡོངས་རྫོགས། ལྷ་ཡི་དབུ་ནས་མར་བྱས་ནས་ཡོངས་རྫོགས། གཙོ་བོ་ཐུགས་ཀ་ནས་ཕར་བྱས་ནས་པའི་དུར་ཁྲོད་ཀྱི་བར་གྱི་ཡོངས་རྫོགས། དུར་ཁྲོད་ནས་ཚུར་པའི་ཡོངས་རྫོགས། འདི་ན་འདི་འདུག་འདི་ན་འདི་འདུག་ཁྲ་ཆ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 ་ཅིག་བསྒོམས་ནས་ཡོངས་རྫོགས་རེ་རེ་ཕར་བསྒོམས་ནས་བཞག་དུས། ཡང་ནས་ཡང་དུ་བསྒོམ་པ་ཡིན་ཙང་གསལ་རུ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 ་འགྲོ་ནས། ཨ་ནི། འདི་ཡིན་ས་ལྷ་བཟོ་གི་ལྷ་བཟོ་ནང་བཞིན། ལྷ་བཟོ་གི་ལྷ་བཟོ་དུས་ཨ་ལས་འདག་པ་ནང་ལ་རྩྭ་རུ་དེ་འདྲས། འདག་པ་དཀོན་པོ་ཡིན་ས་ལ་རྩྭ་རུ་དེ་འདྲས་མཉམ་དུ་བརྡུངས་ནས་ཡ་ཞིག་མ་འགྲོ་ལ་ཐབས་ཆག་ཅིག་ཡ་བཟོ་ནས། སྐད་མ་རྒྱག་དེ་ཅིག་བཟོ་བཞག་པ་རེད། ཉི་མ་འདི་སྐྲག་ཤོར་གི་རེད། འདྲ་པོ་འདྲ་པོ་ཅིག་ཡོད་རེད། མི་འདྲ་པོ་ཅིག་མ་གཏོགས་སྤུས་དག་པོ་ཡོད་མ་བཏང་། ད་ཡོངས་རྫོགས་སོང་དེ་ལ་འཇམ་པོ་ཅིག་གཡོག་དེ་ནས་འདག་པ་གཡོག་ཨ་ནི་དབུ་འདི་འདི་བི་གི་དེ། ན་བཟའ་གི་རི་མོ་ཡག་རུ་ཡག་རུ་ཡག་རུ་རྒྱུ་མ་སྐུ་འདྲ་བྱིན་ལེགས་པོ་ན་བཟའ་ཡག་པོ་ཞེ་དྲག་ཡག་པོ་རེད་གི་འདུག་འོ་དེ་ནས་དབུ་ནས་ཞལ་རས་གི་བར་གང་ག་ལྡེབ་བཟོ་བཏང་བ་རེད། ལྡེབ་བཟོ་བྱས་པ་རེད། ད། གཞལ་ཡས་ཁང་དུར་ཁྲོད་དང་བཅས་པ་པའི་ཡོངས་རྫོགས་ལ་པའི་གསལ་སྣང་དེ་འདྲའི་ཐོན་བྱས་ཐོན་ཐུབ་ཀྱི་མེད་ན། ཨ་ལས། གཙོ་བོ་ལ་དེ་གསལ་སྣང་ཐོན་སོང་ཡོད་རེད། གཙོ་བོ་པའི་དབུ་གཙུག་ནས་མར་བྱས་ནས་སྐུ་ལ་མར་ཞུ་དག་དང་ཕྱག་12དང་ཞབས་དང་ཉི་མའི་དཀྱིལ་འཁོར་དང་བཞུགས་གདན་པདྨ་གི་བར་དུ་བསམ་བློ་གཏོང་། ཡང་པདྨ་ནས་ཡར་བྱས་ནས་དབུའི་བར་དུ་བསམ་བློ་གཏོང་། ཡང་དེ་ལ་ང་རྒྱལ་བཟུང་། ཡང་དངོས་དེ་ཡིན་བསམ་པ་བྱས། ང་སངས་རྒྱས་ཧེ་རུ་ཀ་དངོས་ཡིན། དངོས་ཡིན་ལུགས་དེ་ག་འདྲ་རེད་ན་ཡང་ད་ཞལ་བཞི་ཕྱག་12འདྲེན་འདྲེན་འདི་འདུག་ས་ཡང་གསལ་སྣང་དང་ཡང་གསལ་པོ་བྱུང་ན་དངོས་ཡིན་བསམ་པ་ང་རྒྱལ་བཟུང་། དེ་སྣང་ལ་རང་བཞིན་མེད་པ་གཟུགས་བརྙན་ལྟ་བུ་ཡིན་བསམ་པ་སྟོང་ཉིད་དྲན། དེ་འདྲའི་སྒོམ་དགོས། ད་དེའི་འཇོན་གི་མི་འདུག་ན། ཞལ་གཅིག་ཕྱག་གཉིས་བྱས་བྱུང་འགྲིག་གི་རེད་ས། དང་པོ། ཧེ་རུ་ཀ་ཞལ་ད་གིན་འདོན་གྱི་འདོན་བྱ་ཡོད་རེད་དེ་གསལ་སྣང་ང་རྒྱལ་བཟུང་དུས་བསྐྱེད་རིམ་སྒོམ་དུས་ཨ་ལས་ཞལ་གཅིག་ཕྱག་གཉིས་བྱས། སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་བྱས། ད་དེའི་པའི་གསལ་པོ་ཡག་པོ་མ་ཤར་ན། པདྨ་དང་ཉི་མའི་དཀྱིལ་འཁོར་དེ་བསམ་བློ་ཡག་པོ་ཞིག་གཏོང་བཞུགས་གདན། སྣ་ཚོགས་པདྨའི་སྟེང་དུ་ཉི་མའི་དཀྱིལ་འཁོར་དམར་ཆི་ལི་བ་སྟེང་དུ་ཨ་ནི་ཧེ་རུ་ཀ་སྐུ་མདོག་སེར་ཡག་པོ་ཅིག་མ་བྱས་པ་སྔོ་རང་རང་ཅིག་བསམ་བློ་གཏོང་སོང་རེད། ཨ་ནི་དེ་ཡག་པོ་བཞག་དགོས་འདུག་དེ་སྔོ་རང་རང་དེ་ལ་ཕར་ཞལ་དང་ཕྱག་གསལ་རུ་གསལ་རུ་གཏོང་ནས་ལྷ་རིས་པའི་ལྷ་བཞིན་པ་ན་དེ་འདྲ་ཡིན་ཞེས་སྒྲུབ་དགོས་གསུངས། དོན་དུ་ཡང་སྙིང་ད་དེ་འདྲའི་དགོངས་ཀྱི་ཡིན་ན། ཨ་ནི་ལྷ་སྐུ་ལ་དམིགས་པའི་དང་པོ་དམིགས་པ་དེ་ལ། ལྷ་སྐུ་ལ་སེམས་བཞག་ནས་སྒོམ་ཡག་དེ་ལ་ནང་དུ་འཇུག་པ་དང་རྒྱུན་དུ་འཇུག་པ་གཉིས་ཚང་བསྡད་ཡོད་རེད། ད་བྱིང་རྒོད་ཀྱི་གཅོད་ནི་བྱིང་རྒོད་ཀྱི་དབང་དུ་འགྲོ་གི་ཡོད་ཡིན་ཙང་བྱིང་རྒོད་ཀྱི་དབང་དུ་འགྲོ་ཡག་དེ་ལ་བྱིང་རྒོད་བཟློག་ནས་ཚུར་པའི་དམིགས་པ་སྒང་ལ་བཞག་ཡག་དེ་གླན་ཏེ་འཇུག་པ། ཕར་རྫོགས་ཚུར་ལྷན་པ་བརྒྱབ་ནས་ལྷན་པ་བརྒྱབ་པ་གླན་ཏེ་འཇུག་པ། སེམས་གནས་དགུ་གི་རིམ་པ་རེ་བཤད་ན་ད་ཡུག་ཤོག་དེ་རིང་དྲགས་འདུག་ད་ཡང་ཏིང་ངེ་འཛིན་སྒྲུབ་ནས་ལྷ་སྐུ་ལ་དམིགས་ནས་བྱིང་རྒོད་གཙོ་བོ་གཅོད་ནས་སྒོམ་མཁན་དེ་ཁག་པོ་ཡིན་འགྲོ། ཡིན་ནའི་དེ་འདྲ་བྱེད་མཁན་ཡོད་ན། སེམས་གནས་དགུ་ལ་ཕར་རྒྱག་ནས་བཤད། རྟོག་དྲུག་དང་ཡིད་བྱེད་བཞི་ཡི་སྒྲུབ་ལུགས་དེ་ཚོ་ས་མཚམས་དང་ཕྱེ་ནས་བཤད་ཡག་དེ་ཚོ་ག་ལེ་ག་ལེ་བཤད་ནས་འགྲིག་གི་རེད། ལམ་རིམ་དང་གཅིག་པ་རེད། ད་འདི་སྒང་ལ་སྟོང་ཉིད་དྲན་ཤེས་བྱེད་ཡག་དེ་ཧ་ཅང་གི་གལ་ཆེན་པོ། འདི་ལ་འདི་ཡོད་རེད་དེ། སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་གསུངས། ཐ་མལ་རྣམ་རྟོག་རྒྱུན་དུ་བཞེངས་པ་ཡིས། སྲིད་པའི་སྡུག་བསྔལ་ཅི་ཡང་ཡོད་མ་ཡིན་གསུངས་ཡ་ཤོ་ལོ་ཀ་གཅིག་ཡོད། དེ་གང་ག་ལོག་གི་བསྐྱེད་རིམ་ནང་ལ་ལུང་དྲངས་ནས། རེད། ད་ག་རེ་བྱས་ནས་དུས་རྒྱུན་ཐུན་རེ་བར་དེ་ཏིང་ངེ་འཛིན་སྒོམ་མཁན་ཡིན་ན་ཐུན་དེ་ཆུ་ཚོད་ག་ཚད་སྡོད་ཀྱི་ཡིན་ན་སྒོམ་ག་ཚད་རྒྱག་གི་ཡིན་ན། འོ་དེ་ཚོད་ལྟ་ག་དེ་སྐྱེ་དགོས་རེད། ཉི་མ་གཅིག་ལ་ད་རིང་དམིགས་པ་ཡག་པོ་ཆགས་ཀྱི་འདུག་བསམ་ཐུན་རིང་རུ་གཏོང་རྒྱུ་ཡོད་མ་རེད། དེ་རིང་རུ་གཏོང་བཞག་ན་སང་ཉིན་དམིགས་པ་མི་ཆགས་ལེ་རེད་འགྲོ་གི་རེད། གསལ་ན་གསལ་དུ་འཕྲོ་བཅད། མི་གསལ་ན་མི་གསལ་དུ་འཕྲོ་བཅད་གསུངས་པ་རེད། འོ་ད་དེ་ཡན་ཆད་ཀྱི་བསྐྱེད་རིམ་སྒོམ་ཡག་དེ་ད་དེ་ཡན་ཆད། སྣང་ཕྱོགས་ལྷ་སྐུ་ལ་དམིགས་ནས་རང་བཞིན་མེད་པར་ངེས་དགོས་ཟེར་ཡ་དེ། དམིགས་པ་དེ་ལྷ་ཡི་སྐུ་ལ་དམིགས། དེ་རང་བཞིན་གྱིས་མེད་པར་ངེས་པ་ཅིག་དགོས་ཀྱི་ཡོད་རེད། འདི་ཡིན་པ་ཡོད་ད། རྒྱུད་བརྟག་གཉིས་ཀྱི་ལས། བསྐྱེད་པའི་རིམ་པའི་རྣལ་འབྱོར་གྱིས་བརྟུལ་ཞུགས་ཅན་གྱི་སྤྲོས་པ་བསྒོམ། སྤྲོས་པ་རྨི་ལམ་ལྟར་བྱས་ནས་སྤྲོས་པ་ཉན་ཅིང་སྤྲོས་མེད་བྱ། བརྟག་གཉིས་ཟེར་ཡ་དེ་ཀྱེ་རྡོར་གྱི་རྒྱུད་རེད། བརྟག་པ་གཉིས་པ་དེ། ཀྱེ་རྡོར་གྱི་རྒྱུད་དེ་ལ་ས་སྐྱ་པ་དང་བཀའ་བརྒྱུད་པ་ཚོས་ཐོས་བསམ་ཡག་པོ་བྱེད་དགོས། དེང་སང་བྱེད་ཀྱི་ཡོད་མེད་མི་ཤེས། ད་ཨ་ལི་དེ་ག་ཚོད་ཆགས་བཞག་ཡ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། གང་ཕན་དང་བཅས་པ་རྗེ་བཙུན་བློ་བཟང་གྲགས། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག།